ད་དེ་རིང་འདིར་མང་ཚོགས་འཛོམས་ཏེ་ཡོད་རེད། ཨ་ནི་ལྷག་པར་དུ་ཁྱེད་རང་ཚོ་བོད་ནས་ཚུར་ད་འབྱོར་བསྡད་པ་དེ་མང་པོ་ཞུ་བ། ས་མ་ཤི་ཞུ་གོ་ཕལ་ཆེར་ཁྱེད་རང་ཚོ་མང་ཆེ་རིན་པོ་དབང་ཆེན་ཕལ་ཆེར་གདན་ཐོག་ཁ་པ་རེད་མི་འདུག་བསྟན་པ་ཡ། ཇི་ལྟར་ཡིན་ཞུ་གོ་ནི་ང་ཚོ་སྐད་ཆ་ཡིན་དགོས་རེད་ལ། ད་དེར་དེ་ཅིག་མདོར་བསྡུས་ཤིག་ཞུ་སྙིང་འདོད་སོང་། ག་རེ་ཟེར་ན། ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། སངས་རྒྱས་པའི་ཆོས་སོ་སོ་དད་པ་བྱེད་ས་དེ་ག་འདྲ་ཞིག་ཡིན་པ་ཅིག་ཤེས་བྱས། ཨ་ནི་ཁོ་ཅིག་རྨད་དུ་བྱུང་བ་ཞིག་ཡིན་པ། ཁོ་རྒྱུ་མཚན་ལྡན་པ་ཞིག་ཡིན་པ། ཁོ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཞིག་ཤེས་པ་བྱས་བྱས། ཨ་ནི་གཞི་ནས་ཨོ་ད་དེ་ང་ཚོས་དད་པ་བྱེད་ཡག་ཆོས་དེ་ཁོ་མེ་སྟག་ཅིག་རེད་ཤག་ཁོ་གཙང་མ་ཆེན་པོ་ཞིག་རེད་ཤག་བསམ་པ་ཅིག་ཤེས་པའི་ཐོག་ནས་དད་པ་བྱས་ན། ཨ་ནི་དད་པ་དེ་བརྟན་པོ་ཡོང་བ་རེད། སྤུས་དག་པོ་ཆགས་ཀྱི་རེད། ས་རྗེ་རིན་པོ་ཆེ་གིས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་དང་བར་ཤོག་ཟེར། སྟོན་པ་བཅོམ་ལྡན་འདས་སྤྱིར་བཏང་ལ་བཤད་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཡ་ལོ་སྟོང་ཕྲག་གསུམ་ཅིག་ནང་ཚུད་ལ་སྟོན་པ་མང་པོ་བྱུང་ཡོད་རེད། མུ་སྟེགས་པའི་སྟོན་པ་མང་པོ་བྱུང་ཡོད་རེད། ཨ་ནི་གཅེར་བུ་པའི་སྟོན་པ་རྒྱལ་བ་པ་བྱུང་ཡོད་རེད། བཅོམ་ལྡན་འདས་དང་དུས་ཚོད་མཉམ་པ་མཉམ་པ་བཞུགས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱུང་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཡེ་ཤུ་མ་ཤི་ཀའི་སྟོན་པ་མ་ཤི་ཀ་རང་ཉིད་བྱུང་ཡོད་རེད། ད་དེ་དང་དེས་མཚོན་པའི་ཆོས་ལུགས་སོ་སོ་སོ་ལ་སྟོན་པ་རེ་རེ་ཡོད་རེད། ཆོས་བརྒྱུད་སོ་སོ་སོས་དཔེར་ན་ཡེ་ཤུ་ཆོས་པ་ཅིག་གིས་གོཌ་ཟེར་བ་ཟེར་ནས་ད་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི། ཨ་ནི་ཇི་སྲིད་ཡེ་ཤུ་མ་ཤི་ཀ་ཆ་བཞག་ན་ཡང་སྟོན་པ་དཀོན་མཆོག་གི་སྲས་གཅིག་པུ་དེ་རེད་ཟེར་ནས་ཞེ་པོ་དད་པ་བྱེད་པ་རེད་པ། དེ་ལྟ་བ་ན་སངས་རྒྱས་བཅོམ་ལྡན་འདས་དེ་དང་དེ་འདྲ་བ་ཞིག་རེད་བསམ་ནས་དྲན་པ་ཡིན་ན་ཨ་ནི་བཟོ་ལྟ་ཞེ་པོ་ཡོད་མ་རེད། ལུས་ཅན་ཅིག་ཨ་ནི་གར་ཞ་ཕུལ་ཡག་ཅིག་གར་འགྲོ་ཡག་ཅིག་ཡོད། ཨ་དེ་དུས་སྐུ་ལུས་ལ་རྒྱབ་བྱས་མི་གིའི་གཤམ་དེ་ཨ་ནི་ཁོ་ཚོ་ཡུལ་པ་སྔན་མ་ནས་ངོ་ཤེས་པ་རེད། བྱས་ཙང་ཁོ་ཚོ་ཡུལ་པ་ཚོ་ང་དགའ་བོ་རེད་ཟེར་ཏེ་ཐུག་ག་ཡོང་གི་རེད། ཨེ་ཡང་ངས་སྐད་ཆ་ཚོ། ང་རང་ཚང་མ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་རེད། སངས་རྒྱས་ཀྱི་ཆོས་བྱེད་མཁན་ཞིག་རེད། ཁྱེད་རང་ཚོ་དེ་ཆེད་མངགས་ཡོང་བྱས། ཡག་པོ་ཞིག་རེད། སངས་རྒྱས་ཟེར་དེ་ཨོ་ད་ནང་པའི་ཆོས་ཟེར་དེ་ག་འདྲ་ཞིག་རེད་ཟེར་དེ་ཅི། ནང་པའི་ཆོས་ཟེར་དེ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་དེ་སངས་རྒྱས་ཀྱི་ཆོས་རེད་ཟེར། ཨོ་ད་དེ་ཡག་པོ་འདུག་ད་འོ་ན་སངས་རྒྱས་དང་ཚངས་པ་དང་ཁྱབ་འཇུག་དེ་ཚོ་གཅིག་པ་རེད་ཁ་ཁ་རེད་ཟེར་ནས་གཅིག་པ་རེད་ཟེར། དེ་ནི་ཞབས་འདྲེན་ཞུས་འདུག་ཨ། དེ་ལྟར་དུ་ཞིག་གིས་རྒྱ་གར་ནང་ཁུལ་དུ་ནང་པའི་སློབ་གྲྭ་དེ་འདྲའི་ད་རྒྱ་གར་ལ་ནང་པའི་སློབ་གྲྭའི་སློབ་ཕྲུག་དེ་འདྲའི་ཡང་ང་ཚོ་ཐུག་ཡོད་ཐུག་ཡ་ཡང་ཚར་གཅིག་དེ་ལག་ནོར་ཡིན་ཟེར་ཁོ་ཚོ་རྒྱ་གར་ནང་པའི་སློབ་གྲྭ་གཅིག་གི་སློབ་ཕྲུག་ཡིན་ས་དུག་ལོག་སེར་པོ་ཞིག་གྱོན་བྱས་ཨེ་ན་ང་དེ་འབྱོར་ཡོད་ཐུག་ཡ་ཅིག་དགའ་བསུའི་རྣམ་པ་རུ་ཁོ་བུདྡྷཾ་སར་ཎཾ་གཙྪས་མི་དྷརྨཾ་སར་ཎཾ་གཙྪས་མི་ཟེར་ཡ་གི། པཱ་ལིའི་སྐྱབས་འགྲོ་མ་བཏོན་བྱས་འོ་འདུག་སེ་འདུག་སེ་བྱས་སོང་། ངས་ཁོང་ཅིག་ལ་སྐད་ཅིག་བུདྡྷཾ་སར་ཎཾ་གཙྪས་མི་ཟེར་ཡོད་རེད། བུདྡྷ་ག་རེ་ཟེར། ཤེས་མེད་ས། བྱས་ཙང་ད་ང་རང་བོད་ལ་ཡིན་ནའི་ད་སྔ་མོ་ནས་ཅིག་ཆོས་ད་སངས་རྒྱས་པའི་ཆོས་ཅིག་ཡོད་རེད། སངས་རྒྱས་པའི་ཆོས་དང་ལྷག་ནང་པའི་ཆོས་དང་ལྷག་ནང་པ་ཞིག་ལྷག་སོགས་རེད། ནང་པའི་ཆོས་ཅི་ཙམ་མ་ཡིན་པ་བས། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཞེ་པོ་ཅིག་ཆོས་དར་རྒྱས་ཆེན་པོ་ཡོད་རེད་དེ། ཡིན་ནའི་མ་ཤེས་པ་དེ་འདྲའི་མང་པོ་བྱུང་བསྡད་ཀྱི་ཡོད་རེད། མི་དཀྱུས་མའི་ནང་ལ་མ་ཤེས་པ་ད་ཨ་ཅང་ཅང་དེ། བླ་མའི་ནང་ལ་མ་ཤེས་པ་དེ་འདྲའི་ཁྲིད་ནང་ལ་ཞུགས་ནས་བཀའ་ཆོས་གནང་མཁན་དེ་འདྲའི་མ་ཤེས་པ་དེ་འདྲའི་ཡོང་གི་ཡོད་རེད། ལོ་རྒྱུས་ཡོད་རེད། བོད་ལ་ཡང་བླ་མ་གཅིག་གིས་བཀའ་ཆོས་ཤིག་གནང་གི་ཡོད་རེད། ཨ་ནི་བཀའ་ཆོས་གནང་བྱས། ཨ་ནི་སློབ་མ་གཅིག་གིས་བླ་མ་བཀའ་འདྲི་ཞུས་པ་རེད། ང་ཚོས་དཔེ་སངས་རྒྱས་ལ་སྐྱབས་སུ་ཟེར་ཡ་དེ་སངས་རྒྱས་ངོ་མ་དེ་ག་པར་ཡོད་རེད་ཟེར་ག་འདྲ་ཞིག་ཡོད་རེད་ཟེར་བཀའ་འདྲི་ཞུས་ཡོད་རེད། ཨ་ནི་བླ་མ་གསུང་ཡ་མེད་པ་འདྲ་བ། བྱས་ཙང་ཀ་ཏོག་ཙམ་བླ་མ་ཁ་ལག་ཞུས་བྱས་ཨེ་ནི་མཛུབ་གུ་གནམ་ལ་ཡར་ཀེར་བྱས། མི་མངོན་ནམ་མཁའི་དབྱིངས་ཤེད་ལ། ཤེལ་གྱི་ཁང་པའི་ནང་ལ་འོད་ཟེར་བཞུགས་ཡོད་རེད་ཟེར། དེ་ཚོ། བྱས་ཙང་ཀ་ས་དེ་འདྲ་ཡིན་གྱི་ཡོད་རེད་དོ། ད་ང་ཚོ་ཤེས་པ་མ་བྱས་ན་ཨེ་སོ་སོའི་ཆོས་དེ་རིན་ཐང་ཡོད་རེད་དེ། ཨེ་ཆོས་ཀྱི་རིན་ཐང་གོ་མ་ཤེས་ན་ཨེ་དེ་ཚོ་ཅི་ཞིག་གསུངས་ཞིག་རེད། ཨེ་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། ད་ཨེ་སྟོན་པ་རེ་རེའི་རྗེས་འབྲང་མི་ས་ཡ་ས་ཡ་ཡོད་རེད། ཨེ་ནང་པའི་ད་ཅི་གསུངས་ཞིག་རེད་བསམ་དྲན་བསྡད་ན་ཨེ་ནི་ཅིག་དེ་ཟེར་གོ་ཆད་ཐུབ་པ་གི་ཡོང་གི་མི་འདུག་པ། གང་ཞིག་དེ་ཡང་སློབ་དཔོན་དབྱིག་གཉེན་གྱིས་གང་ཞིག་ཀུན་ལ་འདུན་པ་བསྟེན་མཛད་ཅིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་ཞེས་སྟོན་པ་ཁྱོད་ལ་ཕྱག་འཚལ་ནས་ཟེར། དོན་ཞེས་སྟོན་པ་ཞེས་གསུངས་འདུག་པ། ས་ནས་སྟོན་པ་གཞན་དག་ཚོས་གདུལ་བྱ་མང་པོ་ལ་ཕན་གྱི་ཡོད་རེད། ལོ་སྟོང་ཕྲག་རིང་ལ་ཡང་མི་མང་པོ་ལ་ཕན་གྱི་འགྲོ་གི་ཡོད་རེད། བྱམས་པ། བརྩེ་བ། ཨེ་ནི་བཟོད་པ། ཆོག་ཤེས། ཅིག་རང་ཁྲིམས་སྡོམ་པ་སྲུང་ཡག་ཨེ་ནི་བཟོད་པ་སྒོམ་ཡག་ཅིག་སྤྱི་ཚོགས་ལ་མི་ལ་ཕན་བཏགས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡག་དེ་ཚོ་བྱས་ཏེ་འཛམ་བུ་གླིང་པའི་ཆོས་ལུགས་གཙོ་ཆེ་དེ་དེ་ཚང་མ་ལ་བསླབ་བྱ་གཅིག་པ་རེད། དངོས་ཡོད་གནས་ཚུལ་བཤད་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཅིག་མང་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག་ལྷག་པར་དུ་ཡང་ཤེས་ཡོན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཅིག་འཕྲོད་བསྟེན་སྨན་བཅོས་ཀྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་ང་ཚོ་ནང་པ་ལས་ཡེ་ཤུའི་ཆོས་པ་ཚོ་ཞེ་དྲག་རླབས་ཆེ་ཡོད་རྒྱ་ཆེ་ཡོད། ཡེ་ཤུའི་ཆོས་པ་ཚོས་ཨེ་ནི་ས་ཁུག་རུ་ཁུག་དེ་འདྲ་ལས་ང་ཚོ་དེ་ནས་གཞིས་ཆགས་གཡས་གཡོན་དུ་རྒྱ་གར་གྲོང་གསེབ་སྐྱོ་པོ་དེ་འདྲ་ནང་ལོགས་ཡེ་ཤུའི་སློབ་གྲྭ་དེ་འདྲ་དང་ཡེ་ཤུའི་སྨན་ཁང་དེ་འདྲ་ཕར་ཡང་འདུག་ནང་པའི་ལུང་པ་བཟང་པོ་ཡོད་རེད། དེ་འདྲའི་བྱེད་མཁན་ཧ་ལམ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་ད་སྤྱི་ཚོགས་ལ་ཡང་ཅིག་ཞབས་འདེགས་སྒྲུབ་ཡག་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་བདེ་སྒྲུབ་ཡག་དེ་འདྲ་ཕལ་ཆེར་ཡེ་ཤུའི་ཆོས་པ་ཚོ་ཕལ་ཆེར་ཤུགས་ཆེ་རེད། ད་བཀའ་བརྒྱུད་དང་ཆོས་ལུགས་སྤེལ་ཡག་གི་ལས་འགུལ་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་མི་ལ་ཕན་བདེ་སྒྲུབ་ཡག་ཧ་ལས་པ་རེད། ཅིག་ཟླ་བ་གཅིག་མི་ལ་ཕན་བདེ་སྒྲུབ་ཡག་གི་ཅིག་སྙིང་སྟོབས་སེམས་ཤུགས་སླེབས་ཡག་དེ་སོ་སོ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡང་ཡིད་ཆེས་བྱས་ནས་ད་དཀོན་མཆོག་གི་ཞབས་འདེགས་སྒྲུབ་ཡག་ཡག་ཤོས་དེ་དཀོན་མཆོག་གི་ད་ག་ལ་ཡིད་ཆེས་བྱས་ནས་ཡེ་ཤུའི་ཆོས་སྒྲུབ་ཡག་ཡག་ཤོས་དེ་ད་གཞན་ལ་ཡང་ཕན་བདེ་སྒྲུབ་ཡག་དེ་ད་དེ་འདྲའི་གི་ཐོག་ནས་བྱེད་ཀྱི་དེ་ལ་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལ་མི་ལ་ཕན་བདེ་སྒྲུབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་དོན་ཞེས་སྟོན་པ་ཆོས་གསུངས་བསྡད་ཡག་དེ་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་ག་འདྲའི་ཞིག་ཡོད་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་སེམས་ལ་སྦྱོང་བརྡར་བྱས་ཅིག་དེ་འདྲའི་ཞིག་ན་ཆོས་ཀྱི་ཆོས་སངས་རྒྱས་པའི་ཆོས། བཅོམ་ལྡན་འདས་རང་ཉིད་ཆ་བཞག་ན་ཡང་། དང་པོ་ཉིད་ནས་སངས་རྒྱས་ཟེར་བ་རུ། དང་པོ་ཉིད་ནས་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཅིག་དཀོན་མཆོག་སངས་རྒྱས་ཡིན་པའི་མེད་པ་བྱས། ཐོག་མར་ང་རང་ཚོ་ནང་བཞིན་ཅིག་སེམས་ཅན་ཐ་མལ་པ་ཞིག་བྱས། ང་ཚོ་ནང་བཞིན་ཅིག་ག་ལེ་ག་ལེ་ལ་ཡ་ཅིག་སོ་སོའི་སེམས་ལ་ཡ་བསྒྱུར་བཅོས་བཏང་བ་ནང་བྱས། ག་ལེ་ག་ལེ་ལ་ཡ་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་བྱས་སངས་རྒྱས་ཟེར་ཏེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ནང་ལ་ཡ་སྐྱབས་གནས་དཀོན་མཆོག་གསུམ་ཟེར་འདུག་བ། སངས་རྒྱས་གཅིག་པོ་ལ་སྐྱབས་སུ་མཆི་ཞེས་བྱས་མི་འདུག་བ། ཆོས་ལ་སྐྱབས་སུ་མཆི་ཟེར་འདུག་བ། དགེ་འདུན་ལ་སྐྱབས་སུ་མཆི་ཟེར་འདུག་བ། ད་སངས་རྒྱས་སྐྱབས་སུ་མཆི་ཟེར་སངས་རྒྱས་རེད་ད། དགེ་འདུན་ལ་སྐྱབས་སུ་མཆི་ཟེར་དགེ་འདུན་བྱས་ནས་སངས་རྒྱས་འཕགས་པ་དང་ཨ་ནི་དགེ་འདུན་གཉིས་པོ་དེ་སེམས་ལྡན་རེད་བ། སེམས་ཡོད་པའི་ང་རང་ནང་བཞིན་ཅིག་གི་སྲོག་ཆགས་ཆགས་ཡོད་པ། ད་འདི་ཨ་ནི་ཡིན་ནའི་ཁྱད་པར་དེ་སངས་རྒྱས་འཕགས་པ་ཟེར་མཁན་དེ་སེམས་ལྡན་ཅིག་ཚོར་བ་ཡོད་པའི་ཅིག་གཅིག་པ་རེད་དེ། སེམས་ཀྱི་སྟེང་གི་སྐྱོན་མཐའ་དག་མེད་པ་ཆགས། ཨ་ནི་སེམས་ཀྱི་སྟེང་གི་ཡོན་ཏན་མཐའ་དག་དེ་རྫོགས་པ་ཅིག་འོ་ན་སྤངས་རྟོགས་མཐར་ཕྱིན་པ་ཅིག་ལ་སངས་རྒྱས་འཕགས་པ་ཟེར་གྱི་ཡོད་རེད། དེ་འདྲའི་གི་སངས་རྒྱས་འཕགས་པའི་སྤངས་རྟོགས་འདི་ནང་བཞིན་གྱི་སྒྲུབ་མཁན་གྱི་ སངས་རྒྱས་འཕགས་པ་དེ་སྤངས་རྟོགས་ཡིན་པས་ཞེ་ས་བ་ཞེ་ན་པའི་100%ནས་སྤངས་རྟོགས་ཡོངས་སུ་རྫོགས་པ་ཞིག་པ་རེད། དགེ་འདུན་ཟེར་ཡ་དེ་100%ཐམ་པ་སྤངས་རྟོགས་རྫོགས་མེད་པ་བྱས། ད་1%ནས་2་10་20་30་40་བྱས་འདུག་ཟེར་ཡ་དེ། སྤངས་པའི་ཡོན་ཏན་ཇེ་མང་ཇེ་མང་། རྟོགས་པའི་ཡོན་ཏན་ཇེ་མང་ཇེ་མང་བྱས་འདུག་ཟེར་འགྲོ་ནས་འདི་ལ་སློབ་པའི་དགེ་འདུན་འཕགས་དགེ་འདུན་ཟེར་དེར་ཟེར། ད་འོ་ཡི་གེ་ནི་སྐྱོན་100%ཐམ་པ་མེད་པ་བཟོ་ཡ་དང་ཡོན་ཏན་མཐའ་དག་པའི་རྫོགས་ཐུབ་ཡ་གི་ད་ཐབས་ལམ་དེ་ག་རེ་ཟེར་ན་ཆོས་དཀོན་མཆོག་ཡིན། བྱས་ཙང་ད་སྐྱོན་གནས་ཀ་རེ་ཟུང་ནས་ཕར་ཟད། ཡོན་ཏན་གནས་ཀ་རེ་ཟུང་ནས་ཡར་གོང་ནས་གོང་དུ་འཕེལ་ཡག་གི་འདི་འདྲས་ཀྱི་ད་སྐྱོན་གནས་ཀ་གཅིག་ཟད་བྱས་ནས་དེ་ལ་འགོག་པའི་བདེན་པ་ཟེར། ཆོས་དཀོན་མཆོག་ཟེར་འདི་ཡིན་པ་རེད། སྐྱོན་གནས་ཀ་གཅིག་པོ་དེ་དངོས་སུ་མེད་པར་བཟོ་མཁན་དེ་ཨ་ནི་ལམ་གྱི་བདེན་པ་ཟེར། ཆོས་དཀོན་མཆོག་གཅིག་ཆགས་ཡོད། དེ་ལ་ཆོས་དཀོན་མཆོག་ཟེར་ཡག་གི་མིང་བཏགས་ས་དེ་ཨ་ནི་སྐྱོན་གང་ཡང་རུང་བ་ཞིག་སྤངས་པ། གཏན་དུ་སྤངས་པ་དེ་དག་སྤངས་པའི་བྱ་བ་དེ་དག་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེ་ལ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། བྱས་ཙང་ད་དགེ་འདུན་ཟེར་ཡག་དེ་ཡོང་བ་ལ་ཆོས་དཀོན་མཆོག་ཅིག་རྒྱུད་ལ་མངོན་དུ་གྱུར་པའི་ཚང་མ་ཨ་ནི་དགེ་འདུན་རེད་ཡོད་རེད་བ། ཨ་ནི་དེ་མུ་མཐུད་ནས་ཆོས་དཀོན་མཆོག་གི་ནུས་པ་ཤུགས་ཆེ་ཆེ་ཆེ་རུ་བའི་སྐབས་ལ་ཡང་ད་ཆོས་དཀོན་མཆོག་གི་ནུས་པ་ཟེར་བ་དེ་ད་ག་རང་གི་ཚད་ལ་མཐོ་མཐོ་མཐོ་རུ་ཕྱིན་བྱས་མཐར་ཐུག་པའི་གནས་སྐབས་ལ་ཨ་ནི་སངས་རྒྱས་འཕགས་པ་རེད་འགྲོ་གི་ཡོད་རེད། སོང་དེ་འདྲ་ཡིན་དུས། སེམས་ཅན་ཐ་མལ་པ་ཅིག་སེམས་ལ་བཟོ་བཅོས་བརྒྱབ་སྟེ་ག་ལེ་ག་ལེ་ཨ་ནི་སྐྱོན་ཨ་ནི་ཇེ་ཉུང་ཇེ་ཉུང་ཡོན་ཏན་ཇེ་ཆེ་ཇེ་ཆེར་འདུག་ཡར་ཕྱིན་ཏེ་མཐར་ཡང་སངས་རྒྱས་ཅིག་གི་སངས་རྒྱས་ས་རེད་འདུག་བྱས་ཙང་དེ་འདྲ་ཡིན་དུས། སྐྱབས་གནས་དཀོན་མཆོག་གསུམ་ཟེར་ནས་བཤད་བསྡད་པའི་ནང་གི་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་རེད། སྐྱབས་དངོས་མ་རེད། སྐྱབས་དངོས་དེ་ཆོས་དཀོན་མཆོག་ཞིག་རེད། སྐྱབས་དངོས་ཆོས་དཀོན་མཆོག་དེ་འགྲེལ་བཤད་རྒྱག་ལམ་སྟོན་གནང་མཁན་དེ་སངས་རྒྱས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་དེ་སྐྱབས་རྫུན་ལས་ཟླ་གྲོགས་བྱས། དེ་འདྲའི་གི་ད་བཅོམ་ལྡན་འདས་ཀྱིས་མར་ལམ་བསྟན་བྱས་པའི་སྐྱབས་དངོས་ཆོས་དཀོན་མཆོག་ཟེར་ཡ་དེ་ཨ་ནི་ཉམས་ལེན་དང་གཞི་ནས་ཆོས་དཀོན་མཆོག་རྟོགས་པའི་ཡོན་ཏན་རྒྱུད་ལ་ཡང་རིམ་པས་རིམ་པས་རིམ་པས་ཡོང་སྐྱེས་ནས་འགྲོ་བསྡད་མཁན་དེ་ལ་དགེ་འདུན་ཟེར། དེ་ང་ཚོ་སྐྱབས་རྫུན་ལས་ཟླ་གྲོགས་ཟེར་བ་རེད། རོགས་པ། སྐབས་རེ་ངས་དེ་འདྲ་ཟེར་དྲན་དྲན་གྱི་ལ་བཤད་བཤད་འདོད་ཀྱི། འགྲན་སེམས་ཟེར་ཡ་སྡུག་པ་ཞིག་ཡོད་རེད། མི་ལ་དཔེ་མ་དགའ་བྱས། སོ་སོ་དཔེ་ག་ཚོད་རེད་དཔེ་ཁྱད་པར་འཕགས་པ་ཞིག་ཡོང་ཡ་ཅིག་གི་སེམས་ཤུགས་སྐྱེད། སོ་སོ་ཁྱད་པར་ཅན་ཡོང་ཡ་ཅིག་གི་དོན་དག་ལ་ཡ་མི་ལ་དཔེ་ཆེད་མངགས་ལ་ཕར་བཀག་འགོག་བྱེད་ཡ་ཅིག་དེ་འདྲའི་གི་འགྲན་སེམས་དེ་སྡུག་ཅག་རེད། འགྲན་སེམས་ཡག་པ་ཅིག་ཡོད་རེད། དེ་ག་རེ་ཟེར་ན། སོ་སོ་ཡ་རྗེས་ལུས་མ་ཐེབས་བྱས། ཡང་ས་དཔེ་གོང་ནས་གོང་དུ་ཁྱད་ཞུགས་པ་བྱེད་ཀྱི་ཡིན་བསམ་པའི་སྤོབས་པ་བྱེད་ཡ། ད་ངའི་རིགས་ཡིན་གྱི་མ་རེད། ངའི་རིགས་ག་འདྲ་ཡིན་གྱི་མ་རེད་ཟེར་སྐད་ཆ་མ་རེད་བྱས། མི་ཞིག་དག་ལ་དཔེ་བལྟས་ནས། ད་དེ་ཚོ་ནང་བཞིན་བྱས་ངས་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་ཡང་འགྲན་བསྡུར་ཅིག་སྐྱེ་གི་འདུག་བ། བྱས་ཙང་འོ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་ཕལ་ཆེར་དེ་རེད་ཤག་དགེ་འདུན་དཀོན་མཆོག་ལ་ད་གཟོད་མཐོང་ལམ་པ་ཡོད་རེད། སྒོམ་ལམ་པ་ཡོད་རེད། ད་དགེ་འདུན་དཀོན་མཆོག་མཐོང་སྤང་གི་ལམ་རྒྱུད་ལ་སྐྱེ་བ་ལ་ཡང་དེའི་སྔོན་འགྲོ་ཅིག་སྦྱོར་ལམ་ཟེར་ཡ་དེ་དག་རྟོགས་པ་རྒྱུད་ལ་སྐྱེས་ནས་སྦྱོར་ལམ་པ་ཟེར་ཡ་དེ་ཡོང་བ་ལ་ཐོག་མར་ཅིག་རྨང་གཞི་ལ་གོ་བསྟུན་ཡོང་ཡ་གི་ཚོགས་ཀྱི་ལམ་ཟེར་ནས་དེ་འདྲའི་འདོད་པའི་ཚོགས་ལམ་རྒྱུད་ལ་སྐྱེས་ཡོང་དུས་ཚོགས་ལམ་པ་ཟེར་ཡ་དེ་རེད་འདུག་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ཞུགས་ཏེ་མི་སློབ་ལམ། ཉན་རང་ལས་ད་ག་འདྲ་གསུང་གི་ཡོད་རེད། ད་གཙོ་བོ་ཐེག་ཆེན་བྱང་ཆུབ་སེམས་དཔའ་ཚོ་ལ་ད་ག་རང་རེད། བྱང་ཆུབ་སེམས་དཔའ་ཚོགས་ལམ། ཚོགས་ལམ་པ། སྦྱོར་ལམ་པ། མཐོང་ལམ་པ། སྒོམ་ལམ་པ་ཟེར། ཨ་ནི་མཐོང་ལམ་ནས་ཡང་ས་10། ས་དང་པོ་བརྒྱད་གསུམ་བཞི་པ་ཟེར་ས་10གསུང་གི་འདུག་བ། བྱས་ཙང་འོ་དེ་ཚོའི་ཆེད་དུ་བསམ་བཏང་དུས་དཔེར་ན་ཚོགས་ལམ་ཟེར་ལབ་ཡོང་དུས། ད་ལྟ་ང་རང་ལམ་མ་ཞུགས་དེ་འདྲ་ཆགས་བསྡད་ཡོད་རེད། སོ་སོ་སྐྱེ་བོ་འདྲ་འདྲ་རེད། ལམ་མ་ཞུགས་ཆགས་བསྡད། ང་ཚོ་ལམ་མ་ཞུགས། ཚོགས་ལམ་ལ་ལམ་ཞུགས། ད་འདི་ལམ་ཞུགས་ཟེར་ཡ་དེ་རང་གི་ཐོབ་བྱ་དེ་ངོ་ཤེས་པ་བྱས་བྱས། རང་གི་ཐོབ་བྱ་དེ་ད་སྒྲུབ་དགོས་བསམ་པའི་སེམས་ཐག་བཅད། འོ་ད་དེ་རང་གི་ཐོབ་བྱ་བྱང་ཆུབ་དེ་སྒྲུབ་ཡག་ལ་སེམས་ཐག་བཅད་ནས་དེའི་དོན་དུ་གཉེར་བའི་བློ་བཅོས་མ་ཡིན་པའི་རྒྱུད་ལ་སྐྱེས་དུས་ཙང་ནས། ལམ་དེ་དང་ཐེག་པ་དེ་དང་དེའི་ཚོགས་ལམ་དང་རྒྱུད་ལ་སྐྱེས་ཡོང་གི་རེད། བྱས་ན་ད་དེ་ཁྲིད་དང་ཡོད་ཟེར་དགོས་པ། ད་ལྟ་སོ་སོ། དཔེར་ན་ང་རང་ཚོ་ཐེག་ཆེན་ཆ་བཞག་པ་ཐེག་ཆེན་དབང་དུ་བྱས་པ་ཡིན་ན། ཅིག་བྱང་ཆུབ་ཀྱི་སེམས་ཟེར་ག་འདྲ་ཡིན་ཤེས་པ་བྱས། སྟོང་ཉིད་ལྟ་བ་ཟེར་ག་འདྲ་ཡིན་ཤེས་པ་བྱས། དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་། ཅིག་སེམས་ལ་ཡ་ལོ་5 10 15 20 30 40 ཕྱིན་པའི་ཁ་ཐུག་ལ། ཅིག་སོ་སོས་འབད་བརྩོན་བྱས་པ་དེ་གི་མྱོང་བ་ཁོ་ཤུགས་ཆེ་རུ་ཆེ་རུ་ཆེ་རུ། མྱོང་བ་དེ་བརྟན་པོ་བརྟན་པོ་བརྟན་པོ་ཕྱིན་ནས་ཕྱིན་པའི་ཁ་ཐུག་ལ་ཉི་མ་གཅིག་བྱང་ཆུབ་ཀྱི་སེམས་དང་ནི། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་འདུན་པ་ཅིག་སྐྱེས་ནས་དེ་འདྲའི་གི་ད་འདུན་པ་གཉིས་ལྡན་གྱི་བློ་བཅོས་མ་ཡིན་པ་ཞིག་རྒྱུད་ལ་སྐྱེས་སོང་ན་སོ་སོ་དེ་བྱང་ཆུབ་སེམས་དཔའ་ཆགས་པ་བྱང་ཆུབ་སེམས་དཔའ་ཚོགས་ལམ་ཟེར་ཆགས་པ་རེད། ད་དེའི་ནང་ལ་ཡོན་ཏན་གཞན་དག་དེའི་དེ་ད་དུང་བསྣན་པས་ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ཡང་གོང་ནས་གོང་དུ་འཕེལ་ཡོང་བའི་སྐབས་སུ་ལ་ཨེ་ནི་རིམ་པས་སྦྱོར་ལམ་པ་ཆགས་ཡ་མཐོང་ལམ་པ་ཆགས་ཡ་སྒོམ་ལམ་པ་ཆགས་ཡ་ཇི་ལྟར་དེ་ཨ་ནི་དུས་སུ་བ་སེམས་ནང་གཅིག་ད་དྲན་སེམས་སྡུག་ཅག་ཏུ་མ་རེད་དེ་དེ་ནང་བཞིན་ཅིག་ང་བྱེད་ཀྱི་ཡིན་དེ་ནང་བཞིན་བྱེད་ཀྱི་ཡིན་སེམས་ལ་བསྡད་ཅིག་བྱས་ཙང་དགེ་འདུན་སྐྱབས་བཅོལ་བའི་ཟླ་གྲོགས་ཟེར་ཡ་དེ་ཏན་ཏན་དེ་སེམས་ལ་ཡར་ཤར་ཕན་ཐོགས་ཡོད་པ་སེམས་ཤར། དེ་བས་སུ་ཡོན་ཏན་ཀུན་ལྡན་དེ་ངས་ནམ་སང་གྲུབ་དགོས་ཟེར་ན་དམིགས་པའང་ཁོ་རང་བྲལ་བྱས་ད་དེ་ལྟར་ངས་ག་བ་ཡོང་གི་རེད་བསམ་པ་ཞིག་ཞུ་བ། ད་ཚོགས་ལམ་ལ་ཡར་ཆེད་དུ་བསམ་བློ་བཏང་ཡོང་དུས་ཨའོ་ད་འགྲིག་ནས་ང་ཡི་འདི་ན་ཡར་ད་འགྲོ་ཐུབ་ཡ་ཅིག་ཅིག་བྱེད་བསམ་པ་ཅིག་སེམས་ལ་ཅིག་སླེབས་འདུག་དཔེར་ན་རྒྱུག་མ་རུ་ཞིག་བསྡུ་བ་ཡིན་ན། ཁོ་གི་རྒྱུག་ཤར་དེ་རྒྱུག་མ་རྒྱུག་ནས་ཁོ་ཚོ་ལ་ཡ་ཨེ་ནི་སོ་སོ་ག་ཞུགས་ཞུགས་དེ་བསྡད་ནས་རྒྱུག་མ་ཞིག་ད་ག་ཡ་ཡ་ཕྱིན་ཚར་ན་ཨེ་ནི་སེམས་ཤུགས་རྒྱག་ཡོད་པ་རེད། ད་རྗེས་མི་ཚེ་ནི་ཚར་སོང་ད་སོ་སོ་དཀའ་ལས་ཁག་ལྡོག་མྱོང་རེད། དེ་ནས་ག་ལེ་ག་ལེ་ཕྱིན་བསམ་པ་ཅིག་དྲན་སྲིད་ཀྱི་རེད། རྒྱུག་ཤར་མཉམ་དུ་གློད་མཁན་གྱི་མི་དེ་གོམ་པ་10་གོམ་པ་5་མཚམས་ལ་ཡོད་ཡིན་ན་ད་ཤུགས་བཏོན་ནས་ད་ངས་དེའི་གོང་སླེབས་དེའི་གོང་སླེབས་ཞེས་དེའི་རྗེས་རྗེས་མི་མ་ཚོར་ཞེས་བསམ་པ་དེ་བློ་ལ་དེ་སླེབས་རེད་པ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ང་ཚོ་བསྒྲུབ་བྱ་མཐར་ཐུག་ཟེར། ད་ཨེ་སངས་རྒྱས་སུ་བྱེད་པའི་བྱེད་ཆོས་དེ་ཆོས་དཀོན་མཆོག་བྱེད། ད་ག་ནང་བཞིན་ཆོས་དཀོན་མཆོག་བྱེད། ཆོས་དེ་ཨེ་ནི་ད་ག་ཚོད་རེད་དེ་སྐད་ཅིག་གཅིག་ལ་ཡ་ཆོས་དཀོན་མཆོག་མཐར་ཐུག་ཅིག་རྒྱུད་ལ་ཡ་ཡོང་གི་མ་རེད། ཆོས་དཀོན་མཆོག་གི་གནས་རབ་རིམ་པས་བཞིན་འགྲོ་བ་ཞིག་དེ་ཡིན་ཙང་ནས་ཨེ་ཆོས་དཀོན་མཆོག་གི་ཡོན་ཏན་རིམ་པས་རྒྱུད་ལ་ཡ་གོང་ནས་གོང་དུ་འཕེལ་འགྲོ་བའི་ད་ལྟ་དགེ་འདུན་ཟེར་ཨེ་ནི་དགེ་འདུན་ལ་སྐྱབས་སུ་མཆིའོ། ཡང་ལོ་རྒྱུས་དབང་དུ་བྱས་པ་ཡིན་ན། བསྟན་པའི་ག་ཚོད་དེ་དུས་ཚོད་ད་བསྟན་པའི་རིམ་པའི་དབང་དུ་བྱས་པ་ཡིན་ན་ཐོག་མར་སངས་རྒྱས་ཕེབས། ཨ་ནི་སངས་རྒྱས་ཀྱི་ཆོས་ཁོ་རང་མངོན་པར་རྫོགས་པར་སངས་རྒྱས། ད་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་སྔར་ནས་སངས་རྒྱས་ཟིན་པ་ཅིག་གིས་ཨ་ནི་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་ཨ་ནི་ལོངས་སྐུ་སྤྲུལ་པའི་རོལ་པ་སྣ་ཚོགས་ཤར་ནས་དེའི་ནང་ཚན་ནས་མ་དག་པའི་ཨ་ནི་ག་ཚོད་དེ་སོ་སོ་སྐྱེ་བོ་དང་ལས་དང་དེ་འདྲའི་རིགས་ཀྱི་དངོས་སུ་སྣང་ཐུབ་ཡག་གི་མཆོག་གི་སྤྲུལ་སྐུ་རྣམ་པ་ལ་ཡང་བྱོན་བྱས་མཆོག་གི་སྤྲུལ་སྐུ་ཐོག་མར་ཆོས་སྔོན་ལ་སངས་རྒྱས་ཕེབས། མི་ལ་སོགས་དགེ་རྒན་དེ་ཕེབས། དགེ་རྒན་དེ་གིས་སློབ་སྦྱོང་དེ་སྤྲད། ཨ་ནི་སློབ་སྦྱོང་དེ་སྤྲད་པའི་ཉེར་ལེན་གྱིས་ཨ་ནི་སློབ་སྦྱོང་དེ་ལ་ཡང་ཞུགས་ནས་རིམ་པས་རིམ་པས་ཀྱིས་ཅིག་འཛིན་གྲྭ་དང་པོ་ཐོན། འཛིན་གྲྭ་གཉིས་པ་ཐོན། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་འཛིན་གྲྭ་10་པ་15་ཟེར་འཛིན་གྲྭ་ཡར་ཐོན་འགྲོ་གི་རིམ་པས་ཡོང་བ། འོ་འདི་ནང་བཞིན་བྱས་ནས་ཐོག་མར་སངས་རྒྱས་ཕེབས། དེས་ཆོས་གསུངས། ཆོས་ཉམས་སུ་བླངས་ནས་དགེ་འདུན་ཕེབས་བྱས། འོ། བྱུང་རིམ་འོག་ཏུ་བྱས་པ་ཡིན་ན་སངས་རྒྱས་ཆོས་དགེ་འདུན་ཟེར་འདུག་ཟེར་གྱི་ཡོད། དེ་ལ་རྒྱུ་སྐྱབས་ཟེར་གྱི་ཡོད། ད་ང་རང་ཚོ་ལ་ཡང་འབྲས་བུའི་སྐྱབས་མངོན་དུ་བྱེད་ཡ་ཅིག་དང་གོ་རིམ་བཤད་ཡོད་ས་ནས་སྔོན་ལ་སོ་སོ་ཉམས་ལེན་བྱས་ནས་ཆོས་དཀོན་མཆོག་རྒྱུད་ལ་ཅིག་སྐྱེས། ཆོས་དཀོན་མཆོག་རྒྱུད་ལམ་སྐྱེས་པ་ན་རང་ཉིད་དགེ་འདུན་དཀོན་མཆོག་ཏུ་འགྱུར། དེ་ནས་མུ་མཐུད་ནས་ཉམས་ལེན་བྱས་པས། ཉམས་ལེན་བྱས་ནས་རིམ་པས་ག་ཚོད་བོད་ཀྱི་ས་ལམ་གྱི་རྟོགས་པ་རིམ་གྱིས་ཡང་གོང་ནས་གོང་དུ་འཕེལ་ནས་མཐར་སངས་རྒྱས། དེ་ལ་འོ་ད་ཟེར་འདུག་ཟེར་བསམ་བཏང་ན། ཆོས་ལུགས་གཞན་དག་ཚོས་ངས་དེ་གའི་ལབ་པ་ནང་བཞིན་ཞེ་དྲག་ཡག་པོ་རེད། མི་ལ་ཕན་གྱི་ཡོད་རེད། དད་པ་ཆ་བཞག་ནས་ཧ་ལས་པ་དང་། སྔོན་མ་ང་ཡེ་ཤུའི་འདི་ཞུ་བའི་ཆོས་པ་ཞིག་ ཆོས་གྲོགས་ད་ཆོས་གྲོགས་ཚོ་རེད། ཁོང་མཉམ་དུ་ལ་སྐད་ཆ་བཤད། ཁོ་རང་གིས་ཨ་ནི་དཀོན་མཆོག་ལ་ཡང་གསོལ་འདེབས་ཀྱི་ཅིག་སྨོན་ལམ་ཞིག་མར་བཏོན་བྱས་བྱས། དཀོན་མཆོག་གསོལ་འདེབས་ཀྱི་སྨོན་ལམ་དུ་བཏོན་པའི་སྐབས་ལ་ཡ། མིག་ནས་མཆི་མ་ལྷུག་ལྷུག་ཞིག་ཐོན། དེ་ལ་དངོས་གནས་དྲང་གནས་རང་གི་རང་རང་གི་ཆོས་ལུགས་ཀྱི་སྟོན་པ་ལ་ཡ། སྟོན་པ་སངས་རྒྱས་ཟེར་ནས་རྩེ་གཅིག་ཏུ་དད་པ་སྐྱེས་ནས་ལུས་ཀྱི་བ་སྤུ་ལྡང་བ་མིག་ནས་མཆི་མ་ལྷུག་ཟེར་ཏེ་ཡོང་སྟེ། དེའི་གཞི་བཟུང་གིས་གཞན་བདེ་སྒྲུབ་ཡ། གཞན་ལ་ཕན་བདེ་སྒྲུབ་ཡ། གཞན་ལ་གནོད་པ་མི་བྱེད་ཡ་དེ་ཡོང་སྟེ་འདུག་བ། དངོས་གནས་དྲང་གནས་ག་ཚོད་རེད་མེད། དེ་ག་ཚོད་རེད་མེད། གུས་པ་བྱེད་དགོས་ཡ་ཞིག་རེད་ཤག་ཞེ་དྲག་ཡག་པོ་རེད་ཤག་ད་ཡིན་ནའི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་འདི་ཡིན་དེ་ཆོས་འདི་ཡེ་ནས་མ་དཀོན་མཆོག་གསུངས་བཞག་པ་ཞིག་ང་ཚོའི་ད་ལྟའི་ཅིག་སེམས་ཀྱི་རྣམ་གཞག་ག་རེ་ག་རེ་ཡོད་པ་དེའི་རིགས་འགྲེལ་བཤད་ག་གེ་མེད་པ་བྱས། དད་པ་བྱེད་པ་རེད་ཟེར་དེ་བ་མེད་པ་བྱས། སངས་རྒྱས་པའི་ཆོས་དེ་བཅོམ་ལྡན་འདས་ཁོ་རང་སེམས་ཅན་ཐ་མལ་པ་ཞིག་བྱས་ནས་ཨ་ནི་རིམ་པས་སངས་རྒྱས་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ང་ཚོ་མར་ཆོས་གསུངས་ཡོང་དུས་ཡང་ཐ་མལ་པའི་གནས་སྐབས་ད་ལྟ་ང་རང་ཚོའི་གནས་སྟངས་འདིའི་སྐབས་ནས་ཨ་ནི་སེམས་ལ་ག་འདྲའི་འགྱུར་བཅོས་བཏང་ཐུབ་ཡོད་མེད་དེ་ལྟ་གནང་ཡོང་གི་འདུག་བ། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་གསུངས། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་གསུངས་བཞག་དེ་གིས་ད་ལྟ་ང་རང་ཚོ་གཞི་ལ་ཡ་སྡུག་བསྔལ་གསུམ་ཡོད་པ་རེད། སྡུག་བསྔལ་གསུམ་ཅི་རིགས་པ་ཅིག་ཡོད་པ་རེད། སྡུག་བསྔལ་དེའི་རྒྱུ་ཀུན་འབྱུང་ལས་ཉོན་གཉིས་ཡོད་པ་རེད། ད་འདི་ངོ་ཤེས་པ་ཞིག་ངོ་སྤྲོད་གནང་། དེ་ཡང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པས་བྱས་པ་རེད་གསུངས་ཡ་དེ་ཧ་ལས་པའི་བློ་ཆེན་པོ་རེད། མི་ཤེས་པ་གཏི་མུག་གིས་བྱས་པ་རེད། དེ་རེད་བ། སུ་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ཙམ་འཇོམས། ཞེས་གསུངས་བཞག་པ་དེ་བདེན་པ་བདེན་རྐྱང་རེད། འཛམ་བུ་གླིང་འདི་ནང་གི་མི་དུང་ཕྱུར་ད་70་ཞིག་ཡོད་རེད། དེའི་ལྟོས་དང་། ཚང་མ་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་སྡུག་བསྔལ་མང་པོ་ཞིག་སོ་སོས་བཟོས་ཡོད། འཛམ་བུ་གླིང་འདི་ནང་གི་རྙོག་དྲ་མང་པོ་ཞེ་པོ་ཅིག་མིས་བཟོས་པའི་རྙོག་དྲ་རེད། རྙོག་དྲ་བཟོ་མཁན་དེས་དེ་གི་རྙོག་དྲ་བཟོ་འདོད་བསམ་བཏང་ནས་རྙོག་དྲ་བཟོས་པ་མེད་པ། མི་ཤེས་པ་གོ་ཆ་མི་ཟད། ང་ཚོ་ཁོང་ཁྲོ་ལངས་ཅིག་སོ་སོ་ཅིག་ལྟ་བ་མི་གཅིག་ལྟ་བ་རྣམ་འགྱུར་སྡུག་ཅག་ལ་བརྟེན་ཅིག་སོ་སོ་གནོད་པ་ལ་སྐྱེ་བའི་ཁ་ཐུག་ལ་ཡང་ཁོང་ཁྲོ་ཟ། ཁོང་ཁྲོ་ཟ་བ་དེ་གིས་ཁོང་ཁྲོ་ལངས་མཁན་དེ་ལ་གནོད་ཀྱི་རེད་ཟེར་ན་ག་རེ་ལབ་ན་ཡང་། ངས་ནམ་རྒྱུན་རྩེད་མོ་རྩེ་བཤད་ཀྱི་ཡོད། ཁོང་ཁྲོ། སོ་སོ་གནོད་པ་བྱེད་མཁན་ཅིག་ལ་ཡང་ཁོང་ཁྲོ་ཟ། ཨེ་ནི་བས་མི་ངན་པའི་བཟོ་ཆགས་པ་ཡིན་ན། ཨ་ད། དཔེ་ལ་ཆ་བཞག་ན། ད་འདབ་གཤོག་ཞུས་ཡིན་ནའི། འདབ་གཤོག་དེ་ཏག་ཏག་ཡག་པོ་བྱས་ཁྲིད་འགྲོ་ཡོད་མི་ཞིག་མ་རེད། རྒྱ་ཕག་ཞུས་ཡིན་ན་རྒྱ་ཕག་དེ། སོ་སོར་གནོད་པ་བྱེད་མཁན་གྱི་དགྲ་དེ། མགོ་ལ་རྐང་ལག་ལ་ཁྲིད་འགྲོ་ཡོད་དོ། སོ་སོའི་རྐང་པ་ཁྲིད་འགྲོ་ཡོད་དོ་ཞིག་མ་ད། རླུང་ཞུས་ལབ་པ་ཡིན་ན་རོ་ཡ། ཆག་སེ་ཉག་ཆེ་ཞུས་དུས་ས་ནས། ཆག་དེ་ལས་ཁྲིད་ཡོད་དུས་ཆག་སོ་སོའི་རྐང་པ་ཁྲིད་ཡག་གི་ཉེན་ཁ་ཡོད་པ་དེ། དེ་ལས་རླུང་ལ་བྱས། བསམ་པ་ལྷོད་ལྷོད་བྱས་བསྡད་བྱས། ཨེ་ནི་བཟོ་ལྟ་ཞིག་སྤྲད་པ་བྱུང་ན་རླུང་ཁྱོན་ནས་མ་ལངས་པ་བྱས། ད་ཁོ་བཟོ་ལྟ་ག་འདྲས་སྤྲད་དགོས་འདུག་ཨ། ཨེ་ནི་ཁོའི་ནམ་རྒྱུན་ཅིག་ག་ཚོད་ཁོ་གི་ནུས་པ་མ་འདང་ས་རོ། ད་ལྟ་ཁོའི་ཅིག་ཞན་ཆ་རུ་ག་བ་ཡོད་མེད་དེ་ཤེས་པ་བྱས་བྱས། ཨེ་ནི་ཞན་ཆ་ཡོད་ས་དེ་ཨེ་ནི་ག་ཚོད་ཁོ་གི་ཐབས་ཤེས་སྤྲད་ཀྱི་ཡིན་ན། ཨེ་ནི་དངོས་གནས་རང་ཚུར་གནོད་པ་བྱེད་མཁན་དེ་ལ་ཡ་ཁོ་ནུས་པ་ཚོ་ཞིག་གིས་ཁོ་ལན་སློག་ཐུབ་པ། ད་དེ་འདྲ་ཡིན་དུས་ཁོང་ཁྲོ་ཟ་ནས་དངོས་གནས་བྱས་ན་སོ་སོ་རང་སྡུག་རང་གིས་ཉོས་པ་རེད་མ་གཏོགས་ངོ་ཐོག་ཏུ་དཀའ་ངལ་དེ་སེལ་ཐབས་ག་གེ་མེད་པ། དེ་ནི་ཁོང་ཁྲོ་མ་བྱེད་པ་བྱས། ད་དུང་ཨ་ད་ཕ་རོལ་པོ་ལ་ཡང་བརྩེ་བའི་སེམས་སྐྱེ་ཐུབ་བྱུང་བ་ཡིན་ན། རིམ་པས་རིམ་པས་ཀྱི་ད་ལྟ་རང་ལ་ཡང་གནོད་པ་བྱེད་མཁན་གྱི་ཕ་རོལ་པོ་དེ་རིམ་པས་རིམ་པས་ཀྱི་རང་གི་གཉེན་དུ་འགྱུར་བ་ཞིག་ཏན་ཏན་ཡོང་གི་རེད། དཔེར་ན་གྷན་དྷི་ཆ་བཞག་ན་རྒྱ་གར་རང་དབང་རྩོད་ལེན་བྱེད་པའི་ཁ་ཐུག་ལ་ཡ་དབྱིན་ཇི་རྒྱ་གར་ག་ཚོད་ནི་མི་སེར་སྤེལ་ཡུལ་བྱས་ནས་ཟིན་མཁན་གྱི་དབྱིན་ཇི་ལ་ཡ་ཞེད་ནས་སྡང་བ་བྱས་བཙན་འདེད་བཏང་དེ་འདྲ་ཁྱོན་མེད་པ་བྱས་བྱས། ག་ལོ་ད་འཚེ་མེད་ཞི་བའི་ལམ་ནས་མཛའ་གྲོགས་ཀྱི་འདུ་ཤེས་ཀྱི་ངང་ནས་རྒྱ་གར་རང་དབང་རྩོད་ལེན་བྱས་ཏེ་རང་དབང་ཐོབ་ཡོད་དུས་རྒྱ་གར་ལ་མི་སེར་སྤེལ་ཡུལ་བྱེད་མཁན་གྱི་དབྱིན་ཇི་དང་མུ་མཐུད་ནས་འབྲེལ་བ་ཡག་པོ་ཞིག་བསྟེན་ཐུབ་ཡ། ད་སྲིད་ག་གེ་མེད། འདོད་དོན་དེ་འགྲུབ་ཐུབ་ཡ་ཞིག་བྱུང་འདུག་དེ་ནི་ང་ཚོ་མང་པོ་ཞིག་སྡུག་བསྔལ་དེ་འདྲ་ས་རེད་དེ། ཡིན་ནའི་ཁོང་ཁྲོ་ལངས་པ་ཡིན་ན་དེའི་ཕན་ཐོགས་ག་རེ་འགྲོ་གི་ཡོད་མེད་བསམ་བློ་དེ་མ་འཁོར་བྱས་མི་ཤེས་པའི་དབང་གིས་ཨེ་ནི་གཅིག་ལན་གཉིས་ལན་ལ་བལྟས་བྱས་ཨེ་ནི་རྙོག་དྲ་ཚ་བ་ཚ་བ་ད་ལྟ་བུ་རེད། གོ་ལོག་ཤུགས་ཆེར་འགྲོ་ཡ་ཅིག་ཡོང་ཡ། ས་ད་ལྟ་ཡིན་འཛམ་བུ་གླིང་འདི་ག་ལ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་རེད་དེ། ཨེ་ནི་སྡུག་བསྔལ་གྱི་རྒྱུ་སེལ་མ་ཤེས། བདེ་བའི་རྒྱུ་སྒྲུབ་མ་ཤེས། འདི་ཅིག་ངང་ནས་འགྲོ་བསྡད་ཀྱི་ཡོད་སེམས། དེ་ལ་ང་རང་ཚོའི་དགོན་པ་དེ་འདྲའི་ངས་ནི་ཕྱི་ལོགས་ནས་ཡང་སྲིད་པ་འཁོར་ལོ་ཆོས་འཁོར་ཟེར་ཡ་ཅིག་སྲིད་པ་འཁོར་ལོ་ཟེར་ཡ་ཅིག་འདུག་ཨ། འོ་ད་འདི་གི་ནང་པ་སངས་རྒྱས་པའི་ཅིག་སྡུག་བསྔལ་ཡོང་སྟངས་ག་འདྲ་བྱུང་གི་ཡོད་མེད། སྡུག་བསྔལ་དེ་ལྡོག་པ་ལ་ལྡོག་སྟངས་ག་འདྲ་ལྡོག་གི་ཡོད་མེད་དེ་འདི་ནང་ནས་ཤེས་ཀྱི་འདུག་ཨ། ད་ནང་གི་སྲིད་པ་འཁོར་ལོ་རིན་པོ་ཆེ་ཞེས་པ་དེ་དེ་ཕྱི་ལོགས་དེ་དངོས་གནས་བྱས་ན་ཅིག་མི་རྟག་པ་མཚོན་ཡག་གི་སྲིན་པོ་ཞིག་བཤད་ཀྱི་ཡོད། དེ་ནི་སྲིན་པོ་དེ་རྩ་ཆེན་པོ་བཟོས་བྱས་མི་ཡིས་བཟུང་བྱས་མགོ་ཐོད་སྐམ་བྱས་ག་ལ་བྱས་ཁོ་མི་ཅིག་རྩ་ཆེན་པོ་བཟོས་ཤོག་འདི་ལྟ་ན་ཐུགས་རྗེ་ཆེ། དེ་ཐོ་རེ་བའི་ད་ག་ཅིག་གཟུགས་པོ་བཟོས་ཤོག་མེད་འགྲོ་ཨ་ནི་འདི་དགོས་ཡ་རེད། སྔན་མ་སྔན་མ་དེ་ག་དེ་ལོ་ཕལ་ཆེར་40་གོ་ཐག་རེད། ཅེས། དེ་རང་ཚོ་དེ་གློག་སྐུད་བཀག་ཡོད་ཚོ་ག་ལ་ཡ་ཅིག་དེ། ངས་ཅིག་ཉེན་ཁ་ཡོད་རེད། ཉེན་ཁ་གཏོང་ཡག་ལ་ཡ་ཐོག་ག་རེ་བྱེད་ཀྱི་འདུག་བ། བྱས་ཙང་ང་དེ་སྲིད་པ་འཁོར་ལོ་ཕྱིའི་སྒྲོམ་དེ་མི་རྟག་པ་མཚོན་གྱི་ཡོད་པ་ཡིན་དུས་ཐོག་ག་རེ་ཞིག་བྱེད་སྟངས་ཟེར་ནས་ངས་བ་འདི་ཞིག་བྱེད་ཡོད། ཐོག་ག་རེ་བྱས་ཨེ་འདི་འདུག་ཟེར་ནས་ཅིག་དེ་རེད། སྲིད་པ་གསུམ་པོ་དེ་ཨེ་ནི་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད། མཐར་ཐུག་པའི་དུས་ལ་མི་རྟག་པའི་རང་བཞིན་རེད་ཟེར་འདི་གསུངས་ཡ་བྱས། ད་འདི་གི་སྲིད་པ་འཁོར་ཡག་གི་རྩ་བ་དེ་ག་རེ་བྱས་ཟེར་ན། དབུས་དེ་ལ་ཕག་པ་བྱས། བྱ་བྱས། སྦྲུལ་བྱས་གསུངས་འདུག་བ། འདི་ཉོན་མོངས་དུག་གསུམ་དེའི་མཚོན། ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་བྱུང་བ་རེད། ཉོན་མོངས་དུག་གསུམ་གྱི་ཐད་ཀར་བྱས་སོང་ན་མ་རེད། ཉོན་མོངས་དུག་གསུམ་གྱི་ལས་བསགས་པ་རེད། ད་ལས་དེ་ལ་ལས་དཀར་ནག་གཉིས་བྱས་བྱས། དབུས་དེ་ཉོན་མོངས་དུག་གསུམ་ཡོད་པའི་ཕྱི་ལོགས་དེ་ཚོས་གཞི་གཞི་ནག་པོ་གཅིག་དང་གཞི་དཀར་པོ་གཅིག་བྱས། གཞི་དཀར་པོ་དེ་མི་ཁ་ཡར་གྱེན་ལོག་འགྲོ་བསྡད་མཁན་གཅིག་ཚོས་གཞི་ནག་པོ་དེ་དཀར་ན་ཁ་ཐུར་ལ་འགྲོ་བསྡད་མཁན་ཞིག་འདུག་བ། དེ་ལས་དཀར་ནག་གཉིས་བྱས། ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་འདུ་བྱེད་ཀྱི་ལས་བསགས། ལས་རང་སྲེག་གི་དཀར་པོ་དང་ནག་པོ་གཉིས་བྱས། ལས་དཀར་ནག་གི་དབང་གིས་ཨེ་ནི་འགྲོ་བ་བདེ་འགྲོ་དང་ངན་འགྲོ་གཉིས་བྱས། འདི་ནང་ལོགས་དེ་འགྲོ་བ་རིགས་དྲུག་འདུག་པ། འགྲོ་བ་རིགས་དྲུག་དང་རིགས་ལྔ་ཞིག་བཀོད་བཞག་འདུག་པ། ད་འོ་ན། ཉོན་མོངས་དུག་གསུམ་ནང་ནས་རྩ་བ་དེ་གཏི་མུག་བྱུང་གི་ཡོད་རེད། བྱས་ཙང་ད་རི་མོ་སྤུས་དག་པོ་ཞིག་བྲིས་པ་ཡིན་ན། བྱ་དེས་མཚོན་པའི་འདོད་ཆགས་དང་། སྦྲུལ་གྱིས་མཚོན་པའི་ཞེ་སྡང་གཉིས་ཀ་ལོ་གཏི་མུག་ལས་བྱུང་བ་ཡིན་དུས་སྦྲུལ་དང་བྱ་དེ་གཉིས་ཆ་ལོ་མཇུག་མ་དེ་སྦྲུལ་ཁ་ནས་མར་སྦྲུལ་ཁ་ལ་ཟུག་པའི་སྦྲུལ་ཁ་ནས་མར་ཐོན་པའི་ཅིག་དེ་བྲིས་དགོས་ཀྱི་རེད་འདུག་ཟེར། མདོ་དོན་ཡང་ནི་ད་གཏི་མུག་གི་ཕག་ལ་མཚོན་པའི་གཏི་མུག་མ་རིག་པས་ད་སྡུག་བསྔལ་ཆགས་སྡང་སྐྱེ་གི་རེད། དེའི་དབང་གིས་ལས་བསགས་མི་བསགས་ཞེས་པ་དེ་ཡིན་རེད་ཟེར། དེ་བཤད་ལ། ཕལ་ཆེར་ཞེ་སྡང་གི་ལས་མེད་པ་དེ་ཕལ་ཆེར་རེད། ད་འདོད་ཆགས་ཀྱི་ཡང་ཅིག་བསོད་ནམས་ཀྱི་ལས་དང་མི་དགེ་བའི་ལས་བསགས་ཡ་དེ་དེ་ཡོང་གི་འདུག་པ། མདོ་དོན་མ་རིག་པའི་དབང་དུ་བྱས་པ་ཡིན་ས་ནས་སྲིད་པ་འཁོར་བ་ལ་ཟེར་མ་གཏོགས། ད་ཉོན་མོངས་དེའི་དབང་གིས་ལས་དེ་འདྲ་བསགས་ཡོད་རེད། དེ་ལ་བརྟེན་ནས་ལས་བསགས་པའི་སྐད་ཅིག་གཉིས་པ་ནས་འགག་འགྲོ་གི་ཡོད་རེད། ཨེ་ནི་ཁོའི་རྒྱུན་དེ་ག་འདྲ་བཟོ་གི་ཡོད་རེད། དེ་ལ་ཡང་ཅིག་ཁོ་ག་ལས་ཀྱི་ཐུགས་ཀའི་བག་ཆགས་དང་ནུས་པ་རུ་ཅིག་བཞག་བྱས་པ་དེ་ལ་ཡང་ཨེ་ནི་ཡང་སད་པར་བྱེད་མཁན་དེ་ག་རེ་སྲེད་པ་དང་ལྡན་པ་རེད་ཟེར། འོ་ད་རྟེན་འབྲེལ་ཡན་ལག་12་ཟེར་དེ་འདུག་བ། མ་རིག་རྒན་པོ་ལོག་སྨྲ་དེས་དེ་སྲིད་པ་འཁོར་ལོའི་མཐའ་དེ་ལ་ཡང་ཆ་12་ཕྱེ། དེའི་འགོ་ཚུགས་ས་དེ་རྒན་མོ་ལོ་མ་ཁ་རྒྱུག་ཐག་ཐག་ཅིག་རུ་རུ་བྱེད་འདུག་བ། ད་ནི་མ་རིག་པ་ཟེར་གྱི་རེད། མ་རིག་པ་ཟེར་ནི་མི་ཤེས་པ། ད་མི་ཤེས་པ་དེ་མཚོན་ཡག་ལ་ལོ་མ་གཅིག་ཅིག་བྱས། ད་འདི་དེ་འདུག་ག་ཚོད་རེད། རྟེན་འབྲེལ་ཚར་གཅིག་གོ་མ་རིག་པ་ཟེར་བཤད་ཡ་ཡོད་རེད་དེ། སྤྱིར་བཏང་བཤད་པ་ཡིན་ན། རྟེན་འབྲེལ་སྔ་མ་སྔ་མའི་རྟེན་འབྲེལ་ཚར་གཞན་གྱི་ཅིག་འབྲས་བུའི་གནས་སྐབས་ལ་ཡ་ལས་གསར་པ་བསགས། མ་རིག་པའི་དབང་གིས་ལས་གསར་པ་བསགས་འགྲོ་ནས་གཅིག་གི་གཞུག་གུ་གཅིག་མཐུད། གཅིག་གི་གཞུག་གུ་གཅིག་མཐུད་འགྲོ་གི་ཡོད་པ་ཡིན་དུས། དེ་སྲིད་པ་འཁོར་བའི་མཐའ་དེ་ཁོ་གཅིག་གི་གཞུག་གུ་གཅིག་མཐུད་ཕྱིན་པ་མ་གཏོགས། འགོ་ཅིག་འདི་ནས་བཙུགས་ནས་མཇུག་འདི་ནས་བསྡུ་བ་ཟེར་སྐད་ཆ་མེད་པ་ཞིག་འདུག་བ། བྱས་ཙང་བ་དེ་ང་ཚོ་དོ་སྣང་བྱེད་དགོས་ཡོད་ཤག་དགོན་པའི་སྒོམ་ཆུང་ལ་ཡང་སྲིད་པ་འཁོར་བ་ཆ་ན་བ་ཟེར་རི་མོ་ཡོད་ཟེར་བ་དེ། བཅོམ་ལྡན་འདས་རང་གིས་ནི་བཀའ་སློབ་གནང་བྱས། བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་སློབ་གནང་བྱས་ནི་རི་མོ་བྲིས་པ་ཡིན་པ་རེད་ལ། དཔེ་ཡག་པོ་རེད་ཤག་འདིའི་སྒང་དེ་སྟོན་པ་ཐུབ་པའི་དབང་པོ་ཞེས་བྱས། སྟོན་པ་ཐུབ་པའི་དབང་པོ་དེ་ཟླ་བ་ཞིག་དེ་ཡང་དུ་ཚོགས་འདུ་བསྡད་ཆོག་ཅིག་ཟླ་བ་དེ་གི་ཐར་པ་མཚོན། བཅོམ་ལྡན་འདས་ཐར་པར་བགྲོད་བྱེད་ཀྱི་ལམ་དོན་བཞི་སྟོན་མཁན་གྱི་སྟོན་པ་བྱས། ཡག་པོ། དེ་ལ་ད་ལྟ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་རྒྱུ་དང་རྐྱེན་གྱིས་ཨ་ནི་བདེ་བ་དང་སྡུག་བསྔལ་ཡོང་གི་ཡོད་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་ལས་བྱུང་བ་ཡང་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། རང་དང་རྗེས་སུ་མཐུན་པའི་རྒྱུ་ལས་བྱུང་བ་རེད། ཟེར་ན་འོ་ན་རྒྱུ་དང་འབྲས་བུ་ཟེར་ཡ་དེ་ནང་པས་རྒྱུ་དང་འབྲས་བུ་བཤད་ཀྱི་ཡོད་རེད། སྤྱིར་བ་དེ་རྒྱུ་དང་འབྲས་བུ་བཤད་ཀྱི་ཡོད་རེད། ད་གཙོ་བོ་དེ་གཉིས་པོ་དེ་དེ་རིང་ཁ་སང་རྒྱ་གར་ནང་ལ་ཡོད་རེད། སྤྱིར་བ་དེ་འཇིག་རྟེན་བཀོད་པ་པོ་དཀོན་མཆོག་བཤད་ཀྱི་ཡོད་མ་རེད། ད་རྒྱུ་དང་འབྲས་བུའི་རྐྱེན་ལ་བརྟེན་ནས་ཡིན་ནའི་ད་སྤྱིར་བ་ཚོས་གཙོ་བོ་ལས་ཟག་པ། ཟག་པ་ཟད་ཡག་ཟག་པ་ཟད་ཡག་གི་ཐབས་ལམ་རུ་དེ་དཀའ་ཐུབ་བསྟེན། སྤྱིར་བ་ཁ་ཤས་ཨ་ནི་ཅིག་ལོ་ཡག་ག་ལོ་སླེབས་ནས་ཡོད་དུས་ཙང་ནས་ཨ་ནི་ཆེད་མངགས་དང་ཅིག་ད་ཟས་མ་ཟས་པ་བྱས་བྱས། ད་ག་དེ་ཅིག་བཀྲེས་ལྟོགས་ངང་ནས་གྲོངས་ཏེ་འདི་སྡིག་པ་དག་གི་རེད་ཟེར་བྱས་ཏེ་ཡོང་གི་འདུག་བྱས་ཙང་ད་སྐུ་ངོ་རིན་ཆེན་ཕྲེང་བའི་སྐོར་ལ་ཡང་ལུས་གདུང་བྱེད་པ་འབའ་ཞིག་གིས་ལུས་ལ་གདུང་བ་བསྟེན་པ་གཅིག་པོ་གིས་དེ་ནི་སེམས་ཀྱི་དྲི་མ་དག་པ་རེད། དེ་གསུངས་འདུག་བྱས་ཙང་ད་སྡིག་པ་དག་དགོས་ཡ་དེ་ལས་ངན་པ་ཟད་དགོས་ཡ་དེ་གཅིག་པུ་རེད་གསུང་གི་ཡོད་རེད། ནང་པས་གསུང་གི་ཡོད་རེད། ཡིན་ནའི་སྡིག་པ་དག་ཡག་གི་དང་སྡིག་པ་སེལ་ཡག་གི་བྱེད་ཐབས་དེ་སྡིག་པ་གང་ལ་བརྟེན་ནས་ཡོང་ཡག་གི་ཉོན་མོངས་ལ་གཉེན་པོ་བསྟེན། ཨེ་ལས་ངན་པ་ལྡོག་པ་རེད་ཟེར་སངས་རྒྱས་དེ་གསུང་གི་ཡོད་མ་རེད། སྤྱིར་བ་ཕལ་ཆེར་ཨེ་ནི་བཤགས་པ་བྱས་ཏེ་གདུང་བ་བསྟེན་ན་དེ་ནི་ད་སོ་དུ་རེད། སྔོན་གྱི་ནི་ལས་ངན་ཟད་འགྲོ་རེད་ཟེར། ལྟ་ཞིག་ང་རང་ཚོས་ཅིག་དཀའ་ཐུབ་བསྟེན་ནས་བཤགས་པ་བྱས་དེ་འདྲས་ཀྱི་རེད། འདྲ་པོ་འདྲ་པོ་འདུག་བ། ཨེ་གཙོ་བོ་གཙོ་བོ་དེ་སངས་རྒྱས་པའི་ཆོས་གཅིག་པོ་མ་གཏོགས་གཞན་ཆོས་ལུགས་ཡོངས་རྫོགས་ལོག་གི་ཕུང་པོ་འདི་ལ་དབང་བསྒྱུར་མཁན་གྱི་བདག་རྟག་པ་གཅིག་པུ་རང་དབང་གཅིག་དེ་འདྲ་ཅིག་ཐ་སྙད་དུ་བྱ་གི་ཡོད་ནའི་མེད་ནའི་བོན་གྱི་བསམ་བློ་གཏོང་སྟངས་དེ་རྟག་གཅིག་རང་དབང་བ་རང་བསམ་བཏང་སྟེ་དེ་འདྲས་ཀྱི་དབང་བསྒྱུར་མཁན་གྱི་བདག་ཅིག་མ་རེད། དེ་འདྲའི་ཅིག་གི་ད་དུས་ཚོད་ཡོད་པ་ཡིན་དུས་བདག་ཟེར་ནས་ཕུང་པོ་ལ་དབང་བསྒྱུར་མཁན་གྱི་འོ་དེ་གི་བྱེད་པ་པོ་ཅིག་གི་ཁོ་འགྱུར་བ་མེད་པ་བྱས་ནས་ཡོད་ནས་ངས་ཅིག་བསམ་བློ་བཏང་ཡོང་དུས་དེ་ལ་བརྟེན་པའི་འཛིན་པ་ཡོང་ཡ། ངའོ་སྙམ་པའི་བློ་སྐྱེ་ཡ། དེ་ལ་བརྟེན་ནས་ང་ཡི་ང་ཡི་ཟེར་ཡ་དེ་ཡོང་བསྡད་མཁན། དེ་ལ་བརྟེན་ནས་ང་ཡི་གཉེན་དང་ང་ཡི་དགྲ་ཟེར་ནས་ཡོང་བསྡད་མཁན། དེ་ལ་བརྟེན་ནས་ཆགས་སྡང་གི་ཉོན་མོངས་སྐྱེ་ཡ། དེ་ལ་བརྟེན་ནས་ཆགས་སྡང་གི་ལས་བསགས་ཡ་དེ་ནི་ཡོང་བསྡད་ཡོད་པ། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དངོས་གནས་རང་དོན་ཞིག་སྟོན་པ་རང་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་ལྟའི་དངོས་ཡོད་གནས་ཚུལ་གྱི་སེམས་འགྲོ་སྟངས་དེ་ཞིབ་ཚགས་པོ་ཅིག་གསུངས་བྱས། ཨེ་ནི་སེམས་འགྲོ་སྟངས་དེ་ཤེས་པའི་ཐོག་ནས་ཨེ་ནི་སེམས་ལ་བསྒྱུར་བཅོས་གཏོང་སྟངས་དེ་གསུངས་ཡོད། དེ་ལ་ན་སེམས་ཀྱི་འགྲོ་སྟངས་ཞིབ་ཚགས་པོ་ཞིག་བརྗོད་པ་ཡིན་ཟེར་ན། ད་རེས་ཁ་སང་ནུབ་ཕྱོགས་པའི་ཚན་རིག་མཁས་པ་དེ་འདྲའི་ནང་ནས་སེམས་ཀྱི་རྣམ་གཞག་དང་ཀླད་པའི་རྣམ་གཞག་ཕྲ་མོའི་བར་སླེབས་ཡོང་དུས་ཀླད་པ་དང་རྣམ་རྟོག་འབྲེལ་བ་ཞིབ་ཞིབ་ཏུ་མཐོང་བསྡད་ཡག་རེད། དེ་འདྲ་ཡིན་པ་ཡིན་ཙང་ནས་གཞི་ནས་ཅིག་སེམས་ཀྱི་སྐོར་ལ་ཡང་ད་ཚན་རིག་པ་བློ་གཟུ་བོར་གནས་པ་བློ་རྒྱ་ཡག་པོ་ཡོད་པ་དེ་ཚོ་གྲས་ཀྱིས་དོ་སྣང་གསར་པ་ཅིག་བྱེད་ཀྱི་ཡོད་པ། བྱས་ཙང་ཀ་ ཚན་རིག་པ་དངོས་གནས་འདི་ཚོ་བྱས་ཏེ་ཆོས་གཞན་དག་ལ། སོ་སོ་རྒྱལ་ཁབ་ངོས་ནས་ཚོད་ལྟ་བྱེད་མཁན་ཡོད་ཀྱི་རེད་དེ། ཡིན་ནའི་སྤྱིར་བཏང་ཆོས་ལབ་ན་ཚན་རིག་དང་འབྲེལ་བ་ཡོད་མ་རེད། བྱས་ནས་ཚན་རིག་ལབ་ན་བརྟག་དཔྱད་བྱ་ཞིག་རེད། ཆོས་ལབ་ན་དད་པ་བྱེད་པ་མ་གཏོགས་བརྟག་དཔྱད་བྱ་ཡོད་མ་རེད་ཟེར་བ་ལ་གོ་གི་འདུག་ཡིན་ནའི་ད་འདས་པའི་ལོ་20 30ནང་ལ་གཞི་ནས་དོ་སྣང་གསར་པ་ཞིག་སླེབས་བྱས། སྤྱིར་བཏང་ཆོས་ལ་དད་པ་མ་གཏོགས་བརྟག་དཔྱད་བྱ་ཡོད་མ་རེད་དེ། སངས་རྒྱས་པའི་ཆོས་ཟེར་ཡ་དེ་བརྟག་དཔྱད་བྱ་ཡོད་པ་ཞིག་རེད་ཤག་དེ་མེད་ཐག་ཞིག་འདུག་ཟེར། ཚན་རིག་པ་བློ་གཟུ་བོར་གནས་པ་མང་པོ་ཅིག་གིས་ཞེ་པོ་ཁག་པོ་ཞིག་སངས་རྒྱས་པའི་ཆོས། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ཞག་རྩི་འདི། ཁྱེད་རང་ཚོས་བོད་ནས་ཡོང་མཁན་ཁྱེད་རང་ཚོས་ད་བསམ་བློ་ཚོས་ཤེས་ཀྱི་རེད། ཁྱེད་རང་ཚོ་དོ་ཡོང་གི་རེད། གུང་ཁྲན་གྱིས་ཨེ་ནི་བོད་ལ་སྤྱིར་ཆོས་འདི་ནང་ཚན་ནས་ང་ཚོ་བོད་པའི་ཆོས་འདི་རྗེས་ལུས། རྨོངས་དད། པའི་ཞེ་པོ་ཞིག་ད་དེ་རེད་ཟེར་བའི་བཤུ་གཞོག་གི་ད་ལག་ཆ་བཤུ་གཞོག་གཏོང་ཡག་གི་ད་ལག་ཆ་བྱས་བྱས། ཨེ་ད་དེ་དེ་འདྲའི་གི་པའི་རྨོངས་དད་དེ་རིམ་པས་རིམ་པས་ཀྱི་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་རང་བཞིན་གྱི་ཡར་འགྲོ་གི་ཟེར་གི་བ། ཟེར་ནོ། སྔན་མ་ད་60འི་ནང་དུ་བ་70འི་ནང་དུ་བ་ཡིག་ཆ་དེ་འདྲའི་ངས་ཡིན་མཐོང་སོང་། དེ་འདྲའི་བཀོད་བཞག་ད་དེ་རིང་ཁ་སང་ད་2011ནང་སླེབས་ཀྱི་ཡོད་རེད། ག་འདྲ་བྱ་རེད་ཟེར་ན་ཚན་རིག་པ་སྙན་གྲགས་ཡོད་པ་མཁས་པའི་དབང་པོ་དེ་ཚོས་སངས་རྒྱས་པའི་ཆོས་ལ་ཁྱད་དུ་འཕགས་པ་ཅིག་མེད་ཐག་ཅིག་བརྩིས་བྱས་གོ་ཤུགས་ཤིག་ཟེར་ན་ཚན་རིག་ཡར་རྒྱས་ཕྱིན་ནས་ཆོས་ལུགས་གཞན་དག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྔན་མ་ན་ལོ་ཕལ་ཆེར་40འི་གོང་ལ་རེད། ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱེད་ཡག་གི་བསམ་བློ་འཁོར་བ་བྱས། འདི་འདི་འབྲེལ་བ་བྱེད་དགོས་རེད། ལབ་དུས་ངས་ངོ་ཤེས་པ་ཅིག་གིས་ཨ་མི་རི་ཀའི་མི་ཅིག་ཁོ་རང་ནང་པའི་ཆོས་བྱེད་ཀྱི་ཡོད་རེད། ང་དེ་སྐད་ཆ་ཟེར། ད་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཟེར། ཨ་མ། ཡ་ད་ཨ་མི་རི་ཀའི་མི་དེ་གིས་འདི་བཟོ་བཟོ་བྱེད་ལ། ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་རེད་ད། ཆོས་གསོད་མཁན་རེད་ད། དེ་འདྲ་ཡིན་དུས་བཟོ་བཟོ་བྱེད་པ་རེད་ཟེར་ན་ས། ངས་བསམ་བློ་བཏང་། ཚན་རིག་ཟེར་ཡ་དེ་བརྟག་དཔྱད་བྱེད་མཁན་ཞིག་རེད། བརྟག་དཔྱད་བྱས་ནས་བདེན་དོན་ཅིག་ར་འཕྲོད། བསྙོན་མེད་དུ་མི་འདོད་པ་ཅིག་གིས་འདུག་ན་ཨེ་དེ་ཁྱབ། ཅེས་བརྟག་དཔྱད་བྱས་ནས་ར་མ་འཕྲོད་པ་ཞིག་ན་བཏང་སྙོམས་སུ་བཞག་སྔར་གྱི་རྒྱང་པན་པ་ཡིན་ན་སོ་སོ་སོའི་གྲུབ་མཐའ་ཟིན་བྱས། དཔེར་ན་སྐྱེ་བ་སྔ་ཕྱི་མེད་པའི་དམ་བཅའ་བཞག་ནས་སྐྱེ་བ་སྔ་ཕྱི་མེད་པ་ཆེད་མངགས་སྒྲུབ་ཀྱི་ཡོད། ད་རེས་ཁ་སང་ཚན་རིག་པ་ཚོ་སྐྱེ་བ་སྔ་ཕྱི་ཟེར་ན་དེ་ཐེ་ཚོམ་རེད་ཅེས་བཞག་པ་མ་གཏོགས་དམ་བཅའ་གི་བཤད་མི་འདུག་ཚན་རིག་པ་ཤེས་པ་དེ་འདྲ་གིས་དེ་བས་ཟེར་ཡང་སྟོབས་ལུང་ཕན་མེད་དེ་འདྲ་གིས་སྐྱེ་བ་ཞིག་ཡང་མ་ཐུག་མི་འདུག་ཟེར་ན་ཤེས་དགོས་པ་དེ་ད་ཤར་ཤར་དེ་བྱེད་ཟེར་ཡོད་མ་གཏོགས་ཚན་རིག་པ་དེ་འདྲ་གིས་སྐྱེ་བ་སྔ་ཕྱི་སྐོར་ལ་གླེང་གི་ད་མེད་དེ་སྐྱེ་བ་སྔ་ཕྱི་སྐོར་ཅིག་ཞོར་ལ་འཕྲོས་ཡོད་དུས་ཙང་ནས་འདི་དཔྱད་བྱས་ཟེར་ལབ་མ་གཏོགས་སྐྱེ་བ་སྔ་ཕྱི་མེད་པའི་དམ་བཅའ་མེད་པ། འདི་ཡང་ཁྱད་པར་དང་། དེ་ལ་སྐྱེ་བ་སྔ་ཕྱི་མེད་པའི་ལྟ་གྲུབ་ཟེར་མཁན་དེ་སོ་སོ་ཤེས་བཞིན་དུ་དམ་བཅའ་འདི་བཞག་བྱས་དེ་ལ་སྒྲུབ་བྱེད་ད་མང་པོ་གཅིག་པོ་བཀོད་ཡོད་པ། ད་ཚན་རིག་དེ་འདྲ་མ་རེད། དེ་ལ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ཆོས་ཟེར་ཡ་དེ། འོ་ད་ངས་ཟེར་གྱི་ཤག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་བཅོམ་ལྡན་འདས་རང་ཉིད་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་བཅོམ་ལྡན་འདས་རང་གིས་དེ་གསུངས་འདུག་ངའི་རྗེས་འབྲང་དགེ་སློང་དང་། དེ་ནི་མཁས་པ་ཚོས། ངས་བསྟན་བྱས་པའི་ཆོས་དེ་ང་དད་པ་བྱས་བྱས་ཡིད་ཆེས་མ་བྱེད། ཁས་ལེན་བྱ་བ་མ་རེད། ངས་བསྟན་བྱས་པ་དེ་ཁྱེད་རང་ཚོས་ཉམས་ཞིབ་བྱས། བརྟག་དཔྱད་བྱས། ཚོད་ལྟ་བྱས་བྱས། ཨེ་ནི་ར་འཕྲོད་པ་ཞིག་ལ་ཕན་ཐོགས་ཞིག་ལ་ཨེ་དེ་ཁྱད་པར་ད་དེ་འདྲའི་ཚིགས་བཅད་དེ་ཚིག་དེ་དེ་འདྲའི་ང་ད་ལྟ་ལྟ་ཚུལ་དེ་དཔལ་ནཱ་ལེནྡྲའི་མཁས་པ་དེ་དེ་གི་བཅོམ་ལྡན་འདི་དེ་བཅོམ་ལྡན་ནཱ་ལེནྡྲའི་མཁས་པ་དེ་དེ་གི་སངས་རྒྱས་ཀྱི་བཀའ་ལ་གྲངས་མེད་གཉིས་བྱས། སྒྲ་ཇི་བཞིན་དུ་ཁས་བླངས་ཆོག་ཡ་ཅིག་ཁས་བླངས་མ་ཆོག་ཡ་ཅིག་སྒྲ་ཇི་བཞིན་དུ་ཁས་བླངས་མ་འདུས་པ་དེ་གཞན་དག་མ་རེད། བརྟག་དཔྱད་བྱས་ན་ཨེ་ནི་གནོད་རིགས་པས་གནོད་ཡོང་གི་རེད། མྱོང་བའི་བློ་ཡིན། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་ད་རེད་དེ་ཡིན་ནའི་དེ་ཁ་ཐུག་ཁ་ཐུག་གི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ཏེ་གསུངས་བཞག་པ་ཞིག་རེད་མ་གཏོགས་དེ་བཅོམ་ལྡན་འདས་ཀྱི་དགོངས་པ་རང་བྱས་ནས་ཁྱབ་པ་ཡང་མ་རེད་ཟེར་དེ་ཤེས་དགོས། དཔེར་ན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཡོད་ཚད་ཀྱིས་སངས་རྒྱས་ཀྱིས་གསུངས་བཞག་པའི་བཀའ་རང་ལ་ཡང་ཞིབ་འཇུག་གནང་། བཀའ་འདི་སྒྲ་ཇི་བཞིན་དུ་ཁས་བླངས་ན་འགྲིག་མ་རེད། བཀའ་འདི་སྒྲ་ཇི་བཞིན་དུ་ཁས་བླངས་ན་འགྲིག་རེད་ཟེར་གསུངས་ཡོད། ད་དེ་འདྲ་ཡིན་དུས་སངས་རྒྱས་ཀྱིས་གསུངས་པ་རེད་ཨ་ཟེར་ཡིན་དེ་ཡིན་ཟེར་གསུངས་པ་མིན་པ། སངས་རྒྱས་ཀྱིས་གསུངས་པ་གཅིག་ཡིན་ནའི་བརྟག་དཔྱད་མི་འདུག་གསང་བ་དེ་འདྲ་ཡིན་དུས་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ད་དེ་འདྲ་སྐྱོན་མི་འདུག་བསམ་དྲན་བྱུང་། ང་ཚོ་སྤོབས་པ་འདུག་སྤོབས་པ་བྱས་ནས་འབྲེལ་བ་བྱེད་ཆོག་ཞིག་རེད་མ་གཏོགས་དངོས་གནས་ཚན་རིག་གིས་བརྟག་དཔྱད་བྱས་ནས་ར་འཕྲོད་འཕེར་ཞིག་ཡོད་ན་ང་ཚོས་ཨུ་ཚུགས་ཀྱིས་ཁས་བླངས་པ་ཡོད་མ་རེད། ཇི་ལྟར་དེ་རིང་ཁ་སང་འཛམ་བུ་གླིང་ལས་རེས་དང་རི་རབ་གླིང་བཞི་གླིང་ཕྲན་གྱི་དབུས་དེ་བྱས་ཨ་ནི་ཉི་མ་དང་ཟླ་བ་མཐོ་དམན་གཅིག་པ་བྱས་བྱས་རི་རབ་སྐོར་རེ་སྐོར་ཟེར་ཏེ་ང་ཁས་བླངས་མེད། མཛོད་ན་དེ་གསུངས་ཡོད་རེད། དེ་བཞིན་གཞུང་གཞན་དག་འགའ་ཞིག་ལ་དེ་གསུངས་ཡོད་རེད་དེ་ཡིན་ནའི་དེ་གླིང་གཞན་དང་གཞན་པ་དེ་འདྲའི་སྤྱིར་བཏང་དེ་འདྲ་ཡོད་རེད་ཟེར་གསུངས་པ་ཡང་ཡོང་སྲིད་ཀྱི་རེད། ཡང་བོད་པའི་དབང་དུ་གསུངས་པ་ཡང་ཡོང་སྲིད་ཀྱི་རེད། དེའི་ཕྱིར་དེ་ནི་རྒྱ་གར་གྱི་ཐ་སྙད་གྲགས་ཚོད་ལ་བརྟེན་ནས་གསུངས་པ་ཞིག་ཡོང་སྲིད་ཀྱི་རེད། རེད་མ་གཏོགས་སྒྲ་ཇི་བཞིན་དུ་ཁས་བླངས་ན་མངོན་སུམ་ལ་མྱོང་དགོས། རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་གསུངས་པ་ནང་བཞིན་རེད། རིགས་པ་ལ་བརྟེན་པའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུངས་པ་ནང་བཞིན། མངོན་སུམ་ལ་བསྙོན་ཡག་གི་གྲུབ་མཐའ་ཞིག་ཁས་བླངས་པ་བྱུང་ན། མངོན་སུམ་ལ་བསྙོན་དགོས་བྱུང་ན་རྒྱབ་ཤ་མེད་པ་རེད། ས་དེ་ཡིན་དུས་ཙང་ནས་ང་རང་ཚོ་ཚད་མའི་གཞུང་ནས་ཡིན་ནའི་རྣམ་ཀུན་མ་དམིགས་པ་ཟེར་དེ་དེ་འཇུག་འདུག་དགག་བྱའི་ཆོས་དེ་གཞི་དེ་ལ་ཡོད་ན་སྣང་དུ་རུང་བ་གཅིག་ལ་བཙལ་ཡོང་དུས་མི་རྙེད་ན། ཡང་ན་དེའི་འགལ་ཟླ་ཡོད་ན་ད་ཁྱབ་མེད། ནམ་མཁའ་རེད་ལ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་རི་རབ་གླིང་བཞི་གླིང་ཕྲན་ཟེར་དེ་གི་ག་ཚོད་རེད། ད་ཇི་བཞིན་པ་ཁས་བླངས་ན་སྟོབས་དང་མེད་དེ་ཅི། ཙང་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་འདི་ཞེ་པོ་ཅིག་འདི་རེད་བ། རྒྱུ་མཚན་རང་གི་ཐོག་ནས་བསམ་བཏང་། ཚན་རིག་པའི་བརྟག་དཔྱད་བྱས་ནས། ད་ཁྱད་པར་གཅིག་དེ་སངས་རྒྱས་པའི་བརྟག་དཔྱད་བྱེད་དུས་ཅུང་ཟད་ལྐོག་གྱུར་གྱི་རིགས་མང་པོ་ཅིག་ཡོད་རེད། ཨ་ནི་ཤིན་ལྐོག་ཅིག་ཡོང་གི་ཡོད་རེད། གཞལ་བྱའི་གནས་གསུམ། ཚན་རིག་པས་ད་ལྟ་བར་དུ་ཕལ་ཆེར་གཞལ་བྱའི་གནས་དང་པོ་མངོན་གྱུར་རྐྱང་རྐྱང་བྱས་ཡོད་ཟེར། དེ་ནས་ད་དེ་ཡང་ཏོག་ཙམ་ཚད་མཐོ་རུ་མཐོ་རུ་ཕྱིན་པའི་གནས་སྐབས་ལ་ད་ཕལ་ཆེར་ཅུང་ཟད་ལྐོག་གྱུར་གྱི་ནང་དེ་ལས་ཕལ་ཆེར་ཅིག་རིམ་པས་རིམ་པས་སླེབས་ཡོད་ཟེར། ད་དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་ལྟ་ཚུལ་འདི་ཚན་རིག་པ་ཚོས་དགའ་པོ་ཞེ་པོ་ཅིག་དངོས་ཁམས་རིག་པ་སྨྲ་མཁན་ཚོས་བརྟག་དཔྱད་བྱེད་བརྟག་དཔྱད་བྱས་ཡོང་དུས་ཡུལ་གྱི་ངོས་ནས་རྙེད་ཡ་མེད་པ་ཞིག་ཧ་ལམ་སེམས་ཙམ་པའི་ཕྱི་དོན་འགོག་པའི་རིགས་པ་ནང་བཞིན་ཅིག་དཔྱད་བྱས་ཡོང་དུས་ཕྱི་དོན་རྙེད་ཀྱི་མི་འདུག་ད་དབུ་མ་ལས་བརྟགས་དོན་བཙལ་ནས་རྙེད་པ་ཅིག་དགོས་མ་རེད། ཡོད་པའི་ཡོད་ཚད་རེད་ཡོད་ཚད་རེད་དེ་བརྟགས་དོན་བཙལ་ནས་རྙེད་པ་ཅིག་ཡོད་མ་རེད། ཁོ་མི་ཐ་སྙད་དུ་གྲགས་པ་དང་དེ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ་དེ་འདྲའི་ཅིག་གི་སྟེང་ནས་ཁོ་རང་ཕན་ཡོན་གྱི་བྱ་བ་ཡོད་པ་ཡིན་ན་དེ་འདྲ་ཅིག་གི་ཐོག་ནས་ཡོད་པ་བྱེད་རྒྱུ་རེད་མ་གཏོགས་ཡུལ་གྱི་ངོས་ནས་ཡོད་པ་ཅིག་རྩ་བ་ནས་བཞག་གི་ཡོད་མ་རེད་ཞེས་འདི་གསུངས་འདུག་ད་དེ་རིང་ཁ་སང་ད་quantum physics ཟེར་ཆོག་རེད། Quantum physics ཅེས་ཡིན་དུས་ས་ནས་ཅིག་ཤེས་པའི་ཐ་སྙད་འདོགས་སྟངས་དེའི་དབང་གིས་ཅིག་གྲུབ་བསྡད་ཞིག་མ་གཏོགས་ཡུལ་གྱི་ངོས་ནས་ག་ཚོད་རེད། རྣམ་དབྱེ་ཕྱེ་མ་ཐུབ་ཡ་ཅིག་རྣམ་དབྱེ་སོགས་ཡུལ་གྱི་ངོས་ཀྱི་གནས་ཚུལ་རྙེད་ཡ་མེད་པ་ཅིག་དེ་ཚོ་ཤེས་དགོས། དེ་ལ་ད་དཀའ་ངལ་འཕྲད། ད་ལྟ་དུས་ཚོད་ནི་ཡག་མི་འདུག་ད་མེད་པ་རེད་ཟེར་ད་དེ་ག་མི་འདུག་སངས་རྒྱས་ཀྱི་གཞུང་ནང་ལ་ད་ག་རང་བརྟགས་དོན་བཙལ་ནས་མ་རྙེད་དུས་ཨོ་ཡུལ་རང་ངོས་ནས་གྲུབ་པ་རེད་ཟེར། དབུ་མ་པས་རང་ངོས་ནས་མ་གྲུབ་པ་རེད། ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་དེ་བློ་ལ་མ་ཚུད་བྱས་བྱས། སངས་རྒྱས་པའི་ལྟ་གྲུབ་ནང་ནས་དེ་ཡོང་བསྡད་ཡོད་པ། དེ་རིང་ཁ་སང་ཚན་རིག་པའི་ནང་ནས་དེ་ཡོང་བསྡད་ཡོད་པ། དེ་ལྟ་བ་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་ཟེར་ཡ་དེ་དངོས་གནས་རང་ཁོ་གི་སྟབས་ཁ་སོགས་ཁོ་གི་སྟབས་སུ་ཕེར་ཞིག་བརྟག་དཔྱད་བྱས་ནས་བྱ་ཡིན་དགོས་ཞེས་ཆགས་སོང་། དེ་ཙང་ངས་དེ་ནང་པའི་བཀའ་དེ་རེད་ཟེར། ལྷག་པར་དུ་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བཀའ་དེ་རེད་ཟེར་ནས་འགྲེལ་བཤད་ལ་བསྐྱལ་བའི་སྐབས་སུ་ལ། ངའི་གྲོགས་པོ་ཚན་རིག་པ་ཁ་ཤས་ཀྱིས་ཨོ་དེ་འདྲ་ཡིན་ན་བཅོམ་ལྡན་འདས་དེ་བཅོམ་ལྡན་འདས་ཁོ་རང་ཚན་རིག་པ་རེད་ཤག་ཟེར། དེ་འདྲ་ཟེར་གྱི་འདུག་ ངས་ནམ་རྒྱུན་འདི་བཤད་ཀྱི་ཡོད། བཅོམ་ལྡན་འདས། ང་ཚོ་ད་ནང་པ་ཡིན་པའི་ངོས་ནས་བཅོམ་ལྡན་འདས་སྟོན་པ་རེད་བ། ཇི་ལྟར་བཤད་པ་ཡིན་ན་འཛམ་བུ་གླིང་འདིའི་སྒང་གི་ལྟ་གྲུབ་སྨྲ་བ། ཕི་ལོ་སོ་ཕར་རེད་ཟེར་བཤད། ད་ག་ནང་བཞིན་གྱི་ཐིང་ཀར། བསམ་བློ་གསར་པ་གཏོང་མཁན་ཞིག་རེད་ཟེར་དེ་འདྲ་བཤད་ཀྱི་ཡོད། ཨ་ནི་ཀླུ་སྒྲུབ་སོགས་པ་དེ་ཚོའི་གྲས་དེ་ང་རང་ཚོ་ཡིན་ན་སྟོན་པ་རེད། ཁ་ཤོ་ད་ནི་ད་ང་རང་ཚོའི་ཁ་ཤོ་བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་སྨྲ་བའི་དབང་ཕྱུག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ལ་བཤད་པ་ཡིན་ན་ཀླུ་སྒྲུབ་ཡབ་སྲས་སོགས་དེ་དེ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གྲྭ་ཆེན་མོ་དེའི་པྲོ་ཕེ་སར་དེའི་མཁས་དབང་རེད་ཟེར་བཤད་ཀྱི་ཡོད། ས་དེ་ཚོ་ཚང་ཤེས་དུས་ཙ་ནས་ཁོ་ཚོ་ཁ་ཤས་ཀྱིས་མཁས་དབང་ཙམ་ལ་ཟེར་གྱི་མི་འདུག་དེ་ཚོའི་གྲས་དེ་ཚན་རིག་པ་རང་རེད་ཤག་བརྟག་དཔྱད་ཤ་བྱས་ནས་གསུངས་བསྡད་མཁན་ཅིག་བརྟག་དཔྱད་བྱས་ནས་ར་འཕྲོད་པ་ཞིག་ར་འཕྲོད་པ་ཞིག་ནི་ཁས་བླངས། བརྟག་དཔྱད་བྱས་ནས་ར་མ་འཕྲོད་ན་ཁས་མ་བླངས་ཞིག་ཚན་རིག་པ་རང་རེད་ཤག་དེ་འདྲ་ཟེར་གྱི་འདུག་དེ་སོང་དེ་དང་དེ་འདྲ་ཡིན་དུས། སྔས་མ་ད་གུང་ཁྲན་ཏང་གི་དྲིལ་བསྒྲགས་ཀྱི་ཡིག་ཆ་ཚོའི་གྲས་དེ་མ་ཤེས་པའི་དབང་གིས་བཤད་ས་མི་གསལ་ས་རེད། མི་ཤེས་པའི་དབང་གིས་ད་ཧམ་པ་བྱས་བཤད་པ་མ་གཏོགས། མི་ཤེས། གུང་ཁྲན་ཏང་གཞུང་བཞག་འདུག་ག་སྔ་མོ་བཤད་ས་ཚོའི་གྲས་དེ་རིང་བཤད་ས་ཚོའི་གྲས། ཁ་སོ་ད། རྐུབ་རྡོལ་བྱས་སྔས་མ་བཤད་བྱ་བ་དེ་ད་རེད་ཀྱི་ཡོད་མ་རེད་དེ། ཡིན་ནའི་གུང་ཁྲན་ཏང་གི་སྲིད་ཇུས་ལ་ཐོག་མཐའ་བར་གསུམ་དུ་ཡང་དག་པ་ཡིན་ཟེར་ནས་ཨུ་ཚུགས་རྡོལ་བཤད་བྱས་རེད། ད་འདུག་སེ་འགྲོ་བསྡད་པ་བཤད། ཁ་སང་བཤད་བྱ་བ་དེ་དེ་རིང་ཡང་མི་འདྲ་བཤད་བྱས། ཨེ་ནི། སྐྱག་རྫུན་བཤད་ཀྱི་ས་ཆ་ཡོད་པ་རེད། དེ་ཏང་གི་ཡང་དག་པའི་སྲིད་ཇུས་རེད་མ་གཏོགས་དེ་སྐྱག་རྫུན་རེད་ཟེར་བཤད་ས་ཡོད་པ་རེད། ངོ་ཐོག་བཤད་ན་ཁ་སང་བཤད་པ་དང་དེ་རིང་བཤད་པ་མི་འདྲ་དེ་ཡོང་བསྡད་ཀྱི་རེད། སྔས་མ་མའོ་ཙེ་ཏུང་ཡོད་པའི་སྐབས་ལ་ང་མའོ་ཙེ་ཏུང་རྒྱུས་ཡོད་རེད། ནང་ས་ཆ་བྱེད་ཀྱི་ཡོད། བྱས་ནས་དངོས་གནས་ཅིག་མའོ་ཙེ་ཏུང་གི་བསམ་སྟངས་དེ་བྱས་ཏེ། དངོས་གནས་ཅིག་ག་ཚོད་ད་སྤྱི་ཚོགས་རིང་ལུགས་བཟོ་ཞིང་གི་ཁེ་ཕན་གཙོ་བོ་ལྟ་མཁན། བཤུ་གཞོག་གཏོང་མཁན་དང་བཤུ་གཞོག་མྱོང་མཁན་བྱས་ན་བཤུ་གཞོག་མྱོང་མཁན་གྱི་ཐོབ་ཐང་རྩོད་ཡག་དེ་གཙོ་བོ་བྱས་བྱས་དགོས་པ་ཡག་པོ་ཡོད། ད་དེ་རིང་ཁ་སང་ད་བཤུ་གཞོག་གཏོང་མཁན་གྱི་ཁེ་ཕན་ཚོ་ཆགས་འདུག་ག་གུང་ཁྲན་ཏང་གུང་ཁྲན་ཏང་གི་ཏང་མི་མང་པོ་ཅིག་བཤུ་གཞོག་གཏོང་མཁན་ཆགས་འགྲོ་སྲིད་པ་མི་འདུག་གས། མི་མང་ཚོ་བཤུ་གཞོག་མྱོང་མཁན་བཟོ་ཞིག་རེད་འདུག་ག་ཅི་ལྟར་བོད་རྒྱ་ནག་ནང་ཆ་བཞག་ན་དེ་རིང་ཁ་སང་དཀའ་ངལ་མང་པོ་ཞིག་ཤེས་དགོས། ད་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་འདྲ་འདྲ་ནང་ནས་མི་འདྲ་བྱེད་པ་དེ་བསམ་བཞག་རེད་ཤག་དེ་ངས་ད་ཁྱེད་རང་ཚང་མ་ལ་ཅིག་བཤད་སྙིང་འདོད་སོང་། ད་སངས་རྒྱས་པའི་ཆོས་དེ་འདྲ་འདྲ་ནང་ནས་མི་འདྲ་ཅིག་ཡིན་པ་དེ་ཡི་གེ་ཆོས་གཞུང་ནང་ལ་བཞག་ཞེས་པའི་དྲི་བ་མ་རེད། དེ་ང་རང་ཚོས་ཤེས་དགོས་ཀྱི་རེད། དེ་སོང་། ང་རང་ཚོ་ཆོས་བྱེད་མཁན་ཆོས་ལ་དད་པ་བྱེད་མཁན་སོ་སོས་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་ད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ད་ང་ཚོ་དེ་རིང་ཁ་སང་ནང་པ་སངས་རྒྱས་པ་བོད་པ་རྒྱ་མི། ཉི་ཧོང་གི་མི། ད་ག་ནང་བཞིན་གྱི་ཅིག་ཝེ་ཏི་ནམ་སི། ད་ག་ནང་བཞིན་གྱི་ཀོ་རི་ཡ། བར་མ། ཐའི་ལེན། ཤྲི་ལང་ཀ། ཀམ་བོ་ཌི་ཡ། ལའོ་སི། ད་དེ་ནི་སོག་པོ། ད་སོག་རིགས་ཡུལ་ཁག་དེ་བྱས། ང་ཚང་མ་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆགས་བསྡད་པ་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་གཅིག་པ་རེད། ད་ང་ཚོ་དུས་རབས་21པའི་ནང་པ་ཆེན་པོ་ད་ངས་བཤད་ཀྱི་ཡོད། དེའི་དོན་དག་དེ་ང་ཚོའི་ཁྱིམ་ཚང་ནང་པ་ཡིན། ང་ཚོའི་པཱ་ལགས་ཨ་མ་ལགས་ནང་པ་ཡིན། ང་ཡང་ནང་པ་ཡིན་ཟེར་ལབ་ན་ཞག་རང་དེ་ཡག་པ་རེད། ཤེས་ཚད་ཡག་པ། ང་ནང་པ་ཡིན། ག་རེ་ཟེར་ན་ཆོས་ཚང་མ་ལ་གུས་པ་ཡོད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ནང་པ་སངས་རྒྱས་པའི་རྒྱུ་མཚན་བརྟག་དཔྱད་བྱས་དེའི་ཐོག་ནས་གསུང་གི་འདུག་ག་ཨ་ནི་སོ་སོའི་སེམས་ལ་ཡིན་ནའི་ཨ་ནི་ཤ་མ་ཐོག་པ་ཞིག་རེད། སེམས་རབ་ཏུ་མ་ཞི་བ་ཞིག་ནི་ཉོན་མོངས་རེད། ཉོན་མོངས་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་ལོག་གི་བློ་ཞིག་ཡིན་ཕྱིན་ཆད་ལ་དུས་ནམ་གྱི་ཚེ་ཡང་དེ་ཡི་འགལ་ཟླ་མཉམ་པོ་གཏོང་མཁན་ཕྱིན་ཅི་མ་ལོག་གི་བློ་ཞིག་ག་དུས་ཡིན་ནའི་ཡོད་རེད། ས་དེ་འདྲ་ཡིན་དུས་ཕྱིན་ཅི་མ་ལོག་པའི་བློ་དེ་གོམས་འདྲིས་བསྟེན་བྱས་ཇི་ཙམ་གྱིས་ཤུགས་ཆེར་ཆེར་ཕྱིན་པའི་ཚོད་ཀྱིས་བློ་དེ་ལ་འགལ་ཟླ་ཡོད་མཁན་གྱི་ཕྱིན་ཅི་ལོག་གི་བློ་དེ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཁོ་ཆོས་ཉིད་དངོས་ཡོད་གནས་ཚུལ་རེད། ས་དེ་འདྲ་བསམ་བཏང་ཡོང་དུས་ཨོ་སངས་རྒྱས་པའི་ཆོས་དེ་འདྲ་འདྲ་ནང་ནས་མི་འདྲ་ཞིག་རེད་ཤག་ ང་རང་སྐལ་བ་བཟང་པོ་ཡིན་བསམ་པ་ཅིག་སེམས་ལ་ཡང་འཁོར། བློ་ལ་འདི་ཆགས་བསྡད་ཅིག་ད་ཨེ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ཏེ་དད་པ་བརྟན་པོ་བྱུང་བསྡད་ཅིག་ད་སོང་། ས་དེ་འདྲ་ཡིན་དུས། ད་ངས་ད་ནང་པའི་ཆོས་གྲོགས་ཚང་མ་ལ་ངས་བཤད་དེ་ཡོད། ད་ང་ཚོ་དུས་རབས་21་པའི་ནང་པ་སོང་རེད། ལམ་དང་ལུགས་སྲོལ་ལྟ་བུ་བྱས་ཅིག་ཆོ་ག་རུ་སྟོན་བསྡད་ཡ་དང་ཅིག་འདི་འདྲས་ཀྱི་ཅིག་ལམ་དང་ལུགས་སྲོལ་ཚུར་རྩིས་ཅིག་བྱེད་བསྡད་ཡ་དེ་མ་རེད། ད་ཆོས་ངོ་ཐོག་དེ་ག་འདྲ་ག་འདྲ་ཡིན་པ་དེ་སློབ་སྦྱོང་བྱས་ཤེས་པ་བྱས་ཤེས་པའི་ཐོག་ནས་སོ་སོ་ལ་ཡང་ཉམས་མྱོང་ལ་འབྲེལ་ཡོང་དུས་སོ་སོ་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་པ་ཞིག་སེམས་འཁྲུག་བསྡད་མཁན་ཅིག་གིས་རིམ་པས་རིམ་པས་སངས་རྒྱས་པའི་སེམས་འགྲོ་སྟངས་ཅིག་ཤེས་པ་ཡིན་ན་སེམས་འཁྲུག་བསྡད་མཁན་དེ་ཨེ་ཏོག་ཙམ་ཐོན་ཐུབ་པ་ཡ། ནམ་རྒྱུན་མི་བློ་ལྷག་པོ་ཞེ་པོ་ཅིག་འཁོན་འཛིན་ཤུགས་ཆེན་པོ་ཡོད་མཁན་ཅིག་ཆོས་ཏོག་ཙམ་ཅིག་བསམ་བློ་འཁོར་ཡིན་ན་མི་དེ་སེམས་ལྷོད་ལྷོད་ཆགས་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས། སུ་སློབ་སྦྱོང་བྱས་པ་ཞིག་གལ་ཆེན་པོ་རེད་ཤག་དེ་བ་ངས་བོད་ཁྱབ་ཚོགས་ལ་ངས་འབོད་སྐུལ་ཞིག་རེད། སློབ་སྦྱོང་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་མང་པོ་ཅིག་གིས་སྐྱབས་སུ་ཕྱིན་དད་པ་བྱས་སློབ་སྦྱོང་བྱས་དང་དེ་ཚོ་དོ་སྣང་མ་བྱས་དེ་ང་ཚོ་རྗེས་ལུས་རེད། བྱས་ཙང་ཡིན་གཅིག་ཁྱབ་ཚོགས་ལ་ཆོས་སློབ་སྦྱོང་བྱས་ལ་དོ་སྣང་བྱེད་པ་བྱེད་ཟེར་ཡིན། འདི་ཞིག་ཏུ་ངེས་དགོས། འོ་ན་སངས་རྒྱས་པའི་ཆོས་ཀྱི་སྟངས་དེ་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་ཐའི་ལེན་དང་འབར་མ་དང་འདི་ག་ཡོད་དེ་ངེད་ཀྱི་ཅེས་བཅོམ་ལྡན་འདས་ཀྱིས་དཔེ་ཡོངས་གྲགས་ཅེས་གསུངས་བཞག་པའི་ཆོས་འཁོར་རིམ་པ་དང་པོ་དེའི་དགོངས་པ་དང་མཐུན་པའི་ཕྱི་སོ་ཐར་གྱི་ཉམས་བཞེས་ད་ག་ནང་བཞིན་གྱི་བྱང་ཕྱོགས་སོ་བདུན་བདེན་བཞི་མི་རྟག་སོགས་16་དང་འབྲེལ་ནས་ཉམས་ལེན་གནང་ཡག་དེ་ཡིན་ཏེ། ང་ཚོ་བོད་ལ་འདི་ཆ་ཚང་ཡོད་རེད། ཡིད་ཀྱི་རྨང་གཞི། དེའི་ཐོག་ལ་རྒྱ་ནག་དང་ཨ་ནི་ཅིག་ཉི་ཧོང་དང་ཅིག་བོད་ཚོའི་ཡུལ་གྲུ་ནང་ལ་ཡོད་དེ་ངའི་ཐེག་པ་ཆེན་པོའི་ཆོས་ཤེར་ཕྱིན་གྱི་མདོ་སྡེ། དེ་ཡི་དེ་བོད་ལ་ཡང་ད་ཤེར་ཕྱིན་གྱི་གཞུང་དེ་ཡི་དེ་སློབ་གཉེར་མཐར་ཕྱིན་པ་བྱས་བྱས། དེ་ཡང་ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ། དངོས་བསྟན་སྟོང་ཉིད་ཀྱི་རིམ་པ། དེ་གཉིས་པོ་དེ་དབུ་ཕར་གྱི་གཞུང་དེའི་རིགས་ཐོག་ནས་སློབ་སྦྱོང་བྱས་བྱས། དེའི་རིགས་སློབ་སྦྱོང་བརྡར་ཤ་བཅད་ནས་བརྟག་ཞིབ་དཔེ་ཞིབ་པོ་ཡོང་ཡག་དོན་དག་ལ་ཚད་མའི་རིགས་ལམ་གྱིས་བྱས་བྱས་ཞེ་པོ་ཅིག་ཡོང་དགོས་ཤག་དེའི་དེ་ཙམ་ན་ཤེར་ཕྱིན་གཞུང་དེ་དེ་རྒྱ་ནག་དེའི་དེ་ཡོད་པ་དེ་དེ་ང་ཚོ་ཐུན་མོང་བ་རེད། དེའི་ཐོག་ལ་ད་ཁྱད་ཆོས་གཅིག་དེ་བོད་ལ་ཚད་མའི་གཞུང་ལ་དམིགས་བསལ་གྱི་དོ་སྣང་གནང་ཐུབ་པ། དཔེར་ན་ས་པཎྜི་ཏས་ཁོ་རང་རང་གི་རང་རྩོམ་བྱས་ནས་ཨ་ནི་འདི་རིགས་གཏེར་མཛད་ཡོད་རེད། ད་ག་ནང་བཞིན་གྱི་ཕྱྭ་པ་ཆོས་སེང་ལ་སོགས་པ་ཅིག་འདི་ཚོ་བྱས་ཀྱི་རིགས་ལམ་གྱི་འགྲོ་སྟངས་དེ་དམིགས་བསལ་གྱི་ཐུགས་སྣང་གནང་ནས་ཡར་རྒྱས་བཏང་། རྩ་བ་ཕྱོགས་གླང་ཆོས་གྲགས་ཀྱི་ཕྱོགས་གླང་ཡབ་སྲས་ཀྱི་གཞུང་འདི་ཡིན་དེ་རྩ་བ་བྱས། དེའི་ཐོག་ལ་ཡང་ཅིག་རིགས་ལམ་འགྲོ་སྟངས་མང་པོ་ཅིག་བོད་རང་ནས་ཕན་ཚུན་ཡར་རྒྱས་བཏང་ཡོད་ཟེར། ས་ད་དེ་ཐུན་མོང་མིན་པ་ཞིག་རེད་ཤག་ཡུལ་གྲུ་གཞན་དག་ལ་ཧ་ལམ་དེ་འདྲའི་གི་དར་སོ་ཆེན་པོ་ཞིག་ཤུགས་ཆེན་པོ་ཞིག་ཕལ་ཆེར་མེད་པ་སོང་། ཕལ་ཆེར་བོད་གཅིག་པོ་རེད། སྔར་ཡིན་ན་བོད་དང་སོག་པོ། ད་དེ་སོག་ཡུལ་གྱི་བསྟན་པ་བར་དར་དེ་ནི་བསྟན་པ་བར་དར་དེ་ཕྱི་དར་སོག་པོ་རང་དེ་ནི་བོད་ནས་མར་ཕྱིན་པ་ཡིན་དུས་སོག་པོ་དང་བོད་པ་དང་གཅིག་པ་རང་གི་གཞུང་དེ་ནི་བལྟས་བྱས། དེའི་ཐོག་ལ་ཡང་སྔགས་ཀྱི་ཉམས་ལེན། ཨ་ནི་ཉི་ཧོང་དང་རྒྱ་ནག་འདི་ལ་ཨ་ནི་སྔགས་རྒྱུད་སྡེ་འོག་མ་དེ་རིགས་ཡོད་དེ། དེ་ནས་བླ་མེད་ཀྱི་རྒྱུད་སྡེ་ཁྱབ་ཆེན་པོ་ཅིག་མེད་པའི་བཟོ་ཞིག་རེད། ད་བོད་གངས་ཅན་ལྗོངས་ལ་རྒྱུད་སྡེ་བཞི་ཀ་ལ་ཡོད་དེ། ད་བླ་མེད་ཀྱི་བྱ་བ་དེ་བྱས་ཏེ་ཁྱབ་གདལ་ཆེས་དྲགས་པའི་སྐྱོན་ཏོག་ཏོག་ལྷག་ཡོད་པ་མ་གཏོགས་གཞན་རྩ་བ་འོ་ད་ནི་ཐེག་པ་ཆེ་ཆུང་སྔགས་རྒྱུད་སྡེ་བཞི་ཀ་ལ་ཆ་ཚང་ཡོད་པ་ཅིག་ཆགས། ད་དེ་འདྲ་ཡིན་དུས། ངས་འདི་ད་དེ་རིང་ཁ་སང་གཞི་ནས་ད་ང་མི་མང་པོ་ངོ་ཤེས་ཨ་ནི་གོ་བསྡུར་བྱས་ཅིག་བགྲོ་གླེང་བྱས་བྱས་ཡིན་དུས་ཙ་ནས་ད་ཧ་ལམ་ཚོད་ལ་ཁྲིད་ཡོང་དུས་ངས་ཧམ་པ་ལ་ཏོག་བཤད་བྱས་བོད་ཀྱི་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་གི་སྤྱི་ནོར་རེད་ཤག་ཞེས་འདི་འདྲ་བཤད་ཀྱི་ཡོད། སངས་རྒྱས་པའི་ཆོས་ནས་བཤད་བྱས་པའི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་གི་རིགས་པའི་དཔྱད་པ་ཟེར་མཁན་འདི། འཛམ་བུ་གླིང་འདི་སྒང་གི་སྤྱིར་བཏང་གི་ད་ཤེས་ཡོན་སློབ་སྦྱོང་སྤྲོད་ཡག་ནང་ལ་ཡང་ཕྱོགས་གླང་ཆོས་གྲགས་ཀྱི་རིགས་པའི་འགྲོ་སྟངས་འདི་ཕལ་ཆེར་ད་དར་འཕེལ་འགྲོ་ཡག་གི་རེ་བ་ཡོད་རེད། ང་ཚན་རིག་པ་འདི་མང་པོ་ཐུག་བཞིན་ཡོད་དུས་ཉེ་ཆར་ལ་ད་ཚན་རིག་པ་ཅིག་ཐུག་ ཐུག་བྱས་གོ་བསྡུར་བྱས་ཡོད་པ་ཚོ་ཁྲེན་རིན་པོ་ཆེ་གིས་ཁྱེད་རང་ཚོ་བོད་པ་སློབ་སྦྱོང་སྤྲོད་སྟངས་དེ་ཨ་ནི་རིགས་ལམ་གྱི་ཐོག་ནས་བརྟག་ཞིབ་བྱས་མི་འདྲ་ཞིག་འདུག་པ། དེ་ནུབ་ཕྱོགས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཞིག་སྤེལ་ཐུབ་མ་རེད། ཨ་ནི་བཤད་སོང་། དེ་ཡོང་གི་རེད། ང་ཚོ་དེ་རིང་ཁ་སང་དེ་འདྲའི་ཐོག་ནས་ཅིག་ལས་ཀ་ཞིག་བྱེད་བསྡད་ཀྱི་ཡོད། རྟགས་གསལ་འགྲོ་སྟངས་དེ་ང་རང་ཚོའི་ཚད་མའི་གཞུང་ནས་གསུངས་བཞག་པའི་རྟགས་གསལ་གྱི་རིགས་ལམ་དེ་དང་དེ་བྱས། གཏན་ལ་ཕབ་ཡག་དེ་དེང་དུས་ཀྱི་ཤེས་ཡོན་གྱི་སྡེ་ཚན། ཁྲིམས་དང་དཔལ་འབྱོར་དང་ཁོར་ཡུག་དང་ཚན་རིག་ལ་ནི་ཆ་བཞག་ནས་འདུག་སེ་རིགས་པས་དཔྱད་པ་བྱས། དེ་ཏན་ཏན་ཡོང་ཐུབ་ཀྱི་རེད། དེ་ཁོ་རང་ཚན་རིག་ཟེར་ཚན་རིག་ཟེར་ཚད་མའི་འགྲོ་སྟངས་དེ་ནང་པའི་གཞུང་ལ་དེ་ཞེ་པོ་གལ་ཆེན་པོ་ལྷག་པར་ཐེག་ཆེན་གྱི་གཞུང་ལ་ཞེ་པོ་གལ་ཆེན་པོ་བརྩིས་ནས་བྱུང་བ་རེད་མ་གཏོགས་ཁོ་རང་ད་ཕྱི་ནང་ཐུན་མོང་བ་བཤད་ཆོག་རེད་པ། མུ་སྟེགས་པ་ཚད་མའི་གཞུང་མཁས་པ་ཞེ་པོ་འདུག་པ། ཐུན་མོང་ཁོ་གི་དཔྱད་པ་བྱེད་ཡག་གི་ལག་ཆ་ཟེར། དཔྱད་པ་བྱེད་ས་དེ་ང་རང་ཚོ་སངས་རྒྱས་ཀྱི་ཆོས་ལ་དཔྱད་པ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་ལྟ་གྲུབ་ལ་དཔྱད་པ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་གི་ཤེས་ཡོན་གྱི་སྡེ་ཚན་གཞན་དག་ནང་ལ་ཡང་དཔྱད་པ་བྱེད་སའི་ཡུལ་དེ་དེང་སང་གི་Modern Education གི་སབ་ཇེག་ཏུ་བདམས་པ་བྱས། ཡིན་ནའི་འདིའི་དཔྱད་པ་བྱེད་སྟངས་དེ་ཚད་མའི་གཞུང་གི་དཔྱད་པ་བྱ་ནང་བཞིན་བྱེད་ཀྱི་ང་ཚོ་རིམ་པས་རིམ་པས་ཀྱི་ཕལ་ཆེར་སྲོལ་གཏོད་ཐུབ་ཀྱི་སོང་། དོ་སྣང་བྱེད་མཁན་ཡོང་སྟེ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ལ་ཡོད་བསྡད་པ་དེ་ཕལ་ཆེར་དེ་བོད་ལ་ཡོད་པའི་སངས་རྒྱས་པའི་ཆོས་དེ་ཆ་ཚང་ཅིག་སྤུས་དག་པོ། དེའི་སློབ་སྦྱོང་བྱེད་ཡ་དེ་ཉི་མ་གཅིག་གཉིས་ཤིག་ཟླ་བ་གཅིག་གཉིས་ཤིག་མ་ག་ཚོད་མ་ཚིག་འགྲེལ་རྒྱབ་བྱས་ན་མ་ཡིན་པ་ལོ་15་20་བརྟག་ཞིབ་བྱས་ནས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་སྤུས་དག་པོ་རེད་ཤག་ཞེ་པོ་སྤུས་དག་པོ་རེད་ཤག་ཡ་ཡ། ད་བར་བོད་དེ་གི་སངས་རྒྱས་ཀྱི་ཆོས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཞིག་ཡོང་བ་ལ་ཆོས་བྱེད་མཁན་ང་རང་ཚོས་ཕྱོགས་གཅིག་ནས་སློབ་སྦྱོང་ཡིན་པ། གཉིས་ནས་ཚེ་རིང་པོའི་དོན་དུ་ཡང་དེ་འདྲ་བྱུང་བ་རེད། ཁ་སང་ལ་རྟགས་གསལ་གཏོང་གི་འདུག་ཁོ་ཚོ་ཁ་ཤས་རྒྱགས་པ་ཞིག་འདུག་ངས་འདི་འདྲ་འདྲ་ཡིན། ཁྱོད་རྟགས་རྒྱགས་ཚར་ཤག་རྒྱགས་པ་ཞིག་ཆགས་པ་ཡིན་ན་དེ་ཚེ་ཐུང་འགྲོ་འདུག་བ། ན་ཚ་མང་པོ་ཡོང་འདུག་བ། སྔོན་ལ་གཅིན་སྙི་ན་ཚ། ཁ་སང་ལ་འཇིག་མི་ཤེས་འདུག་ཨ་ནི་དེ་ནི་གོམ་པ་སྤོས་པ་ཐོབ་པའི་ལོ་གཞོན་གཞོན་རེད་དེ་འཁྱོག་འཁྱོག་པོ་ཁོ་གཟུགས་པོ་ཇི་ཙམ་ཇི་ལྟར་མ་རེད། བྱས་ཙང་གང་ལྟར་ང་རང་ཚོ་འཕྲོད་བསྟེན་བྱ་རྒྱུ་གལ་ཆེན་པོ་རེད་ཤག་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་མཁན་ཚོས་ཚེ་རིང་པོ་ཡིན་ཞིག་གོ་བ་རེད། ཚེ་རིང་པོ་བྱུང་ན་སོ་སོའི་དོན་དག་དེ་མི་ཆོས་ཉམས་ལེན་ཡུན་རིང་ཞིག་བྱེད་དགོས་ཡ། གཞན་དག་ལ་ཡིན་ནའི་ཅིག་སངས་རྒྱས་པའི་ཆོས་ཀྱི་གོ་བརྡ་སྤྲད་ཡ་དང་ཅིག་བོད་སྐད་སློབ་སྦྱོང་སྤྲད་ཡ་དེ་འདྲ་ཆོས་བཤད་ཟེར་དུས་ཡིན་གཅིག་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་མཁན་ཞིག་མ་རེད། རང་དང་རང་མཉམ་བྱས་བསྡད་ནས་སངས་རྒྱས་པའི་ཆོས་གོ་བརྡ་ག་འདྲ་ཡིན་པ་བགྲོ་གླེང་བྱས་གྲལ་གོ་བ་བྱས་བསྡད། བླ་མའི་འདུ་ཤེས་བཞག་བླ་མ་གི་འདུ་ཤེས་བཞག་མི་དགོས་པ་ཁོ་རང་རང་བཞིན་གྱིས་ཅིག་བོད་སྐད་ཆོས་གྲོགས་འདུ་ཤེས་བཞག་བགྲོ་གླེང་བྱས་གོ་བསྡུར་བྱས་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཁྱེད་རང་ཚོ་དཔེ་ཆ་ལྟ་མཁན་ཚོ་ལ་ཨེ་དང་དཔེ་ཆ་ནང་ནས་ཁྱེད་རང་ཚོ་གནད་དོན་འབྲེལ་བ་ཚོས་ད་ཁྱེད་རང་ཚོ་ག་ཚོད་ག་ཚོད་ཐུབ་ཐུབ་ལོ་དང་ཟླ་བ་ག་ཚོད་ཕར་ཡུན་རིང་བཞུགས་ཐུབ་ན་ཁོ་བསྟན་པའི་མཛེས་རྒྱན་རེད་ཤག་ད་དེ་སོང་ཙང་ག་སོ་བོད་ཀྱི་འདུན་པ་ཡག་པོ་སྐྱེ་བ་ད་ཤེས་སོང་། ང་རའི་འདུན་པ་དེ་བསྟན་གྱི་ཡོད། ང་ད་ཅིག་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་པ་ཇི་ཙམ་ན་འགྲོ་མི་ས་སོ་ཟེར་ཡག་གི་ཅིག་མི་ལ་ཡང་ཕན་པ་ཡོད་ན་ཅིག་ད་བྱུང་རོགས་བྱས་ན་བསམ་བྱས་བསྡད་ཀྱི་ཡོད་རེད། དེ་ལྟ་བུ་བསམ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་ང་རའི་ལུས་རྟེན་འདི་ཁ་ཡོད་ལག་ཡོད་ཀྱི་མི་ལ་ཡང་ཕྲན་བུ་ཕྲན་བུ་ཕན་གྱི་འདུག་ག་བྱས་ཙང་ད་འདི་ཡིན་ན་ཅིག་ད་ཚེ་རིང་པོ་བསྡད་ན་བསམ་པའི་ཨེ་ནི་འདུན་པ་རུ་ཅིག་ད་ཚེ་རིང་པོ་བསྡད་ན་ཕན་ཐོགས་རུ་ཅིག་ད་གོ་རུ་ཆུད་ཀྱི་བསམ་གྱི་འདུག་ཨོ་དེ་དེ་བཞིན་རྣམ་པ་ཚོ་ཆ་བཞག་ནས་ད་ལྟ་ཅིག་བསྟན་པའི་བྱ་བ་མཛད་མཁན་ཅིག་བསྟན་པའི་ཅིག་ངོས་ནས་མིག་དཔེ་ལྟ་སའི་ཨེ་ནི་གནད་དོན་རྗེས་ལ་ཚོས་སྐུ་གཟུགས་འཕྲོད་བསྟེན་གནང་ཡག་དཔེ་གལ་ཆེན་པོ་རེད། ཨེ་ནི་ཕན་པ་ཡོད་པ་དང་ཨེ་ནི་ད་རེས་ཚོང་བ་ཡོད་ཡ་དེ་འོ་ད་ང་རང་ཚང་མ་ལོག་ད་རེས་གོང་ཞུས་པ་ནང་བཞིན་རེད། སངས་རྒྱས་པའི་ཆོས་ཉམས་སུ་བླངས་ནས་ད་ལྟ་སངས་རྒྱས་པའི་ཆོས་ཟེར་ཡ་དེ་ངས་ནམ་རྒྱུན་བཤད་བསྡད་ཡ་དེ་འདི་བཤད་ཀྱི་ཡོད། ལྟ་བ་དང་སྤྱོད་པ་གཉིས་ཀྱི་བཞག་སངས་རྒྱས་ཀྱི་ཆོས་མདོར་བསྡུས་ན། ལྟ་བ་དེ་རྟེན་འབྱུང་། སྤྱོད་པ་དེ་འཚེ་བ་མེད་པ། འཚེ་བ་མེད་པ་ཟེར་ཡ་དེ། འཚེ་བ་མེད་པའི་སྤྱོད་པ་དེ་བྱམས་བརྩེའི་སྤྱོད་པ་དེ་ལ་འཚེ་བ་མེད་པའི་སྤྱོད་པ་རེད། དེ་འདྲ་ཡིན་དུས། སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་རྩ་བ་ཐུག་ས་དེ་བྱམས་བརྩེའི་ཉམས་ལེན་ཐུག་པ་རེད། ད་དེ་འདྲ་ཡིན་དུས་བྱམས་བརྩེའི་ཉམས་ལེན་དང་འབྲེལ་བའི་སྤྱོད་པ་འཚེ་བ་མེད་པ་གཅིག་ལྟ་བ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་གཅིག་འདི་འདྲའི་གི་ལྟ་ཚུལ་གྱི་སླེབས་པ་ཡིན་ན། བསམ་བློ་རང་བཞིན་གྱིས་གུ་ཡངས་པོ་ཡ། བསམ་བློ་རྒྱ་ཆེ་རུ་ཡ། ཕན་ཐོགས་བཞག་ཡོད་པ་ཞིག་ཤག་ཟེར་བ་ལ། འདི་ནི་མི་ཞུ་འདུག་ཞུ་བསྡད་ཡོད་དེ་དགོངས་པ་བཅངས། ད་བྱས་ན། ངས་འདི་ལྟར་བྱ་བ་འདི་ཡང་བྱས།